ཐུགས་རྗེའི་བྱིན་རླབས་ཤིན་ཏུ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ་བཤད། དེའི་ཆེད་དུ་དམ་པའི་ཆོས་གང་ཞིག་གསན་ནས། དོན་ཉམས་སུ་བླང་བར་བགྱིའོ་སྙམ་དུ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་པའི་སྒོ་ནས་ཆོས་ཉན་པའི་ཀུན་ཏུ་སྤྱོད་པ་རྣམས་ཀྱང་བླང་དོར་མ་འཛོལ་བར་བགྱིས་ཏེ་གསན་འཚལ། དེ་ལ་འདིར་གང་གསན་པར་བྱ་བའི་གཞུང་ནི་དམ་པའི་ཆོས་རིན་པོ་ཆེ་འཕགས་པའི་ཡུལ་དུ་ཇི་ལྟར་དར་བའི་ཚུལ་གསལ་བར་སྟོན་པ་དགོས་འདོད་ཀུན་འབྱུང་ཞེས་བྱ་བའི་བསྟན་བཅོས་འདི་ནས་འཆད་པ་ལ། ཐོག་མར་དགོས་པ་སླད་དོན། བར་དུ་དགོས་པ་གཞུང་དོན། ཐ་མར་དགོས་པ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་ཡོད་པ་རེད། ད་དང་པོ་སོང་ནས་དེ་གི་གཉིས་པ་གཞུང་དོན་བཤད་པ་རེད། གཞུང་དོན་བཤད་པ་དེ་ལ་ཡང་དེ་གི་ད་རྒྱལ་རབས་འདིའི་མི་སྣ་རྣམས་དེ་གི་སྡོམ་སུ་བྱས་པ་དང་གཞུང་དངོས་བཤད་པ་རྣམ་པ་གཉིས་ཡོད་ནི་ནང་གི་ད་དེའི་དོན་དངོས་བཤད་པ་ཅན་པོ་ད་དེ་རེད། ད་དེའི་སྐབས་དེར། དེ་གི་ད་དེ་ཡང་འོ་སྐོལ་གྱི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས། འཇིག་རྟེན་དུ་བཞུགས་པ་ཡན་ཆོད་ཀྱི་རྒྱལ་པོའི་རབས་རྣམས་ནི་ཟེར། ད་འདི་དེ་གི་འོ་སྐོལ་གྱི་སྟོན་པ་དེ་དེ་སངས་རྒྱས་ཤཱཀྱ་ཐུབ་པ་ལ་དེ་གོ་དགོས་པ། སངས་རྒྱས་ཤཱཀྱ་ཐུབ་པ་འདྲ་ཟེར་ན་དེ་གི་ད་རྫོགས་སངས་མ་རྒྱས་པའི་དེ་གི་སྔ་རོལ་གྱི་དེ་གི་མཛད་པ་ཟེར་གོ་བ། དེ་གི་ད་དེ། ད་ལྟ་དེ་ཟེར་ན་ཆོག་གི། འཇིག་རྟེན་དུ་བཞུགས་པ་ཡན་གྱི་དེ་གི་རྒྱལ་པོའི་རབས་ཟེར། ཡང་མིན་ན་དེ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་གི་ད་འདི་ཁོང་གི་རིགས་རྒྱུད་གོང་མ་དེ་ཚོ་ཟེར་གོ་རེད། དེ་ཚོ་དེ་གི་ད་འདུལ་བ་ལུང་གི་ནང་ན་དེ་གི་ད་འདི་སྔོན་གྱི་དེ་གི་དེ་རྒྱལ་པོ་དེ་གི་ལྔ་ཟེར་ནི་འདྲ་འདྲ། འཁོར་ལོ་བསྒྱུར་བའི་རྒྱལ་པོ་བཞི་ཟེར་ནི་འདྲ་འདྲ། ད་དེ་མོ་གི་དེ་གི་དེ་རྣམ་གཞག་མང་བཟོ་རེད། དེ་ནས་ཁྱད་པར་དུ་དེ་གི་ད་འདི་བྱེ་བྲག་བཤད་མཛོད་ཆེན་མོ་དང་ནི་དེ་ནས་མངོན་པ་སྡེ་བདུན་ལ་སོགས་པའི་ནང་ན་ཡང་དེ་གི་དེ་ཡོད་ནི་རེད་ཟེར། ད་དེ་ཚོ་ས་ར་མདོར་བསྡུས་དེ་གི་དེ་ཆོས་འབྱུང་ཆེ་ག་འདྲ་འདི་ཚོའི་ནང་ན་བྲིས་ཡོད་ཀྱང་། ད་རྒྱལ་པོའི་རབས་ཟེར་ན་དེ་མོ་ཟིག་གོ་དགོས་ནི་ན། དེ་གི་རྒྱལ་པོ་ཟས་གཙང་མའི་དེ་གི་གདུང་རྒྱུད་དེ་གོ་གི་ད་མའི་དེ་གི་གདུང་རྒྱུད་ཆེ་ག་ཟེར་གྱི་དེ་དེ་ཟེར་ན་ཆོག་འདུལ་བ་ལུང་དང་ཟེར། དེ་མངོན་པར་འབྱུང་བའི་མདོ་ཟེར། ད་མངོན་པར་འབྱུང་མདོ་གི་ནང་ན་ཅི་རིགས་པ་ཡོད་རེད། ད་དེ་གི་ཕྱིར་ཀུན་འདིའི་འདུལ་བ་ལུང་གི་ནང་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཁོང་རིགས་དེ་གི་སངས་རྒྱས་ཕྱིན་ཆད་ཀྱི་དེ་གི་མྱ་ངན་ལས་མ་འདས་ཀྱི་བར་གྱི་ཡང་ལོ་རྒྱུས་ཡང་མང་ཟིག་དེ་གི་འདུལ་བ་ལུང་དང་མངོན་པར་འབྱུང་བའི་མདོ། མངོན་པར་འབྱུང་བའི་མདོ་དེ་དེ་གི་མཛད་པ་12་དེ་གི་བཤད་ཡོད་ས་དེ་མོ་ཟིག་ཡིན་རེད། དེ་མངོན་པར་འབྱུང་བའི་མདོ་དང་། ཅི་རིགས་པ་རྒྱ་ཆེར་རོལ་པ་སོགས་སུ་འབྱུང་བ་ཉིད་ཟེར། ད་རྒྱ་ཆེར་རོལ་པའི་ནང་ན་ཡང་དེ་གི་ད་སངས་རྒྱས་ཀྱི་སྔོན་གྱི་དེ་གི་རྒྱལ་པོ་ཟས་གཙང་མའི་ཟེར་གོ་བ་ཤཱཀྱའི་དེ་གི་གདུང་རྒྱུད་དེ་ཚོ་དེ་གི་ཇི་ལྟར་དེ་གི་དར་ནི་ཡིན་ཚུལ་ལ་སོགས་པ་ད་དེ་མོ་གི་རྣམ་གཞག་མང་ཟིག་ཡོད་རེད། འདི་ཆ་ག་གི་ཅིག་དེ་གི་དཔེར་ན་དེ་གི་སྡེ་གི་ཆོས་འབྱུང་ཟེར་ནི་འདྲ་འདྲ། ཡང་ན་དེ་གི་དེབ་ཐེར་སྔོན་པོ་འདི་ཆ་གི་ནང་ན་དེ་གི་མ་ར་ས་ར་མདོར་བསྡུས་དེར་གི་བཤད་དོ། དེ་ཆ་གི་ནང་བལྟས་ན་གོ་གི། ཡང་མིན་ན་གཞུང་འདི་ཚོའི་ནང་བལྟས་ན་གོ་ནི་རེད། དེ་གི་རྒྱ་ཆེར་རོལ་པ་སོགས་སུ་ཟེར། དེ་ཚོའི་ནང་ནའང་དེ་གི་དེ་ཡོད་དགོས་ཟེར། ད་དེ་གི་ཅི་རིགས་པ་རེད། དེ་མ་ཡིན་པའི་དཔེར་ན་མདོ་སྡེ་མཛངས་བླུན་ཟེར་ནི་འདྲ་འདྲ། འདུས་པ་རིན་པོ་ཆེའི་ཏོག་གཟུངས་ཟེར་ནི་འདྲ། དེ་མོ་གི་ནང་ན་ཡོད་རེད། དེ་ནི་སངས་རྒྱས་བཅོམ་ལྡན་འདས་ཁོང་གི་སྐུ་སྐྱེ་སྔོན་མ་སྔོན་མ་ཟེར་གོ་ག་སྐྱེ་བ་སྔོན་མ་སྔོན་མ་གི་དེ་ཚོའི་ལོ་རྒྱུས་དེ་དེ་གི་སངས་རྒྱས་ཀྱི་སྐྱེས་རབས་དང་ནི་མདོ་སྡེ་པདྨ་དཀར་པོ་ལ་སོགས་པ་ད་དེ་ཚོའི་ནང་ནའང་དེ་གི་བཤད་ཡོད་རེད། དེ་ནི་སངས་རྒྱས་ཁོང་གི་དེ་གི་སྐུ་ཚེ་འདིའི་དེ་གི་མཛད་པ་ཆེ་ག་རྒྱ་ཆེར་རོལ་པ་དང་མངོན་པར་འབྱུང་བའི་མདོ་གཉིས་ཀྱི་ནང་ན་བཤད་ཡོད་རེད། ད་སོ་དག་གཞུང་དེ་ཚོའི་ནང་ན་དེ་གི་གསལ་ནི་རེད་ནི། དེ་འདི་དེ་རིང་འདི་ན་དེ་གི་རྒྱས་སྤྲོས་བཤད་ནི་མིན་གསུང་གོ། ཁོང་གི་དེ་རྒྱ་ཆེར་རོལ་པ་སོགས་སུ་འབྱུང་བ་ཉིད་དུ་ཡིད་བརྟན་དུ་བཟུང་བར་བྱ་ལ་ཟེར། དེ་རེད། དེ་ནས་མུ་སྟེགས་བྱེད་ཀྱི་གཞུང་ལུགས་རྣམས་ལས་ཟེར། ད་དེ་གི་མུ་སྟེགས་པ་ཆེ་ག་ཡང་དེ་གི་རྒྱ་གར་གི་ད་སྔོན་གི་དེ་གི་རྒྱལ་རབས་རྣམས་ནས་མ་ར་བཟུང་ནི་དེ་གི་ད་རྒྱལ་པོའི་རབས་མང་མང་མང་ཟིག་དེ་གི་དེ་བྱུང་ཚུལ་ལ་སོགས་པ། དེའི་དེ་གི་རྒྱལ་པོའི་རབས་དེ་ཚོ་ད་ནི་སྔོན་གི་དེ་གི་བསྐལ་པ་དང་པོའི་དེ་གི་མི་རྣམས་ནས་མ་ར་དེ་གི་ད་འདིའི་རྩོད་ལྡན་སྙིགས་མ་ལྔ་མ་ཐུག་གི་བར་དེ་མོ་བཤད་ནི་རེད་ཟེར། དེ་གི་རྫོགས་ལྡན་དང་སུམ་ལྡན་དང་གཉིས་ལྡན་དང་རྩོད་ལྡན་ཟེར། དེ་གི་འདིའི་རྫོགས་ལྡན་སུམ་ལྡན་གཉིས་ལྡན་ཟེར་ན་ད་འདི་མུ་སྟེགས་བྱེད་རྐྱང་བ་གི་ཟེར་ལུགས་ཟིག་དེ་གི་དེ་མ་རེད། དེ་གི་དེ་ཕྱིར་གི་དེ་གི་འདུལ་བ་དང་སངས་རྒྱས་ཀྱི་བཀའ་གི་ནང་ན་འདིའི་རྫོགས་ལྡན་སུམ་ལྡན་ཆེ་ག་དེ་གི་ཅི་རིགས་པ་རེད། དེ་གི་བཤད་གོ་དེ། དེ་གི་རྫོགས་ལྡན་སུམ་ལྡན་ཟེར་ན་ཆི་ཟེར་འགྲོ་ཟེར་དུས། བསྐལ་པ་དང་པོའི་དེ་གི་མི་ཆེ་ག་འདི་ཚོ་དེ་གི་དེ་ད་ལུས་ལ་དེ་གི་དེ་འོད་ཡོད་པ། དེ་གི་འཚོ་བ་ཏིང་ངེ་འཛིན་གྱི་དེ་གི་ཟས་ལ་རོལ་བ་ཟེར་གོ། ཉི་ཟླ་མེད་ཀྱང་རང་ལུས་འོད་དང་ལྡན་པ། ནམ་མཁའ་ལ་རྫུ་འཕྲུལ་གྱིས་འགྲོ་བ་ལ་སོགས་པ། དེ་ནས་དེ་གི་ལུས་དང་བ་ཕོ་མོའི་དབང་པོ་ལ་སོགས་པ་དེ་མོ་དེ་གི་དོད་མེད་ནི། དོ་ད་དེ་མོ་གི་དེ་གི་ད་རྣམ་པ་ཡིན་ཟེར། དེའི་སྐབས་ན་དེ་གི་མི་དགེ་བའི་དེ་རྩ་བ་བཞི་བོ་འདི་ཡོད་ནི་མ་རེད་ནི། དེ་འདི་དགེ་བའི་རྩ་བ་བཞི་བོ་དེ་རྫོགས་པར་ལྡན་ནི་རེད་ནི། དེའི་ཕྱིར་ན་རྫོགས་ལྡན་ཟེར་རྒྱུ་དེ་དགེ་བའི་རྩ་བ་བཞི་དེ་དེ་གི་ཚང་ནི་དེ་ལ་རྫོགས་ལྡན་ཟེར་གོ་ཆོག་དེ་གི་ཅིག་ནང་པའི་གཞུང་གི་ནང་ན་དེར་གི་བཤད་གོ་དེ། དེ་ནི་མུ་སྟེགས་བྱེད་ཀྱི་གཞུང་ལུགས་ཀྱི་ནང་ན་རྫོགས་ལྡན་ཟེར་རྒྱུ་ད་དེར་གི་དེ་གི་བརྩི་གི་ཡོད་ཟེར། དེ་གི་རྫོགས་ལྡན་དང་ཟེར། དེ་གི་སུམ་ལྡན་དང་ཟེར་དུས་དེ་ཡིན་འཕྲོ་གི་དེ་གི་ད་ཀ་ར་མར་མར་ཅུང་ཟད་ཅིག་འབྲུ་ཁྱེར་འོང་ས་ཞག་ལ་སོགས་པ་དེ་ཚོ་མ་ར་འབྲུ་བ་ལང་འབྲས་སཱ་ལུ་དེ་གི་བཟོས། འབྲས་སཱ་ལུ་ཡང་བར་ནི་ལེ་ལོ་ཅན་རྣམས་ཀྱི་གསོག་འཇོག་བྱས། བ་ལང་དེ་རྐུ་བ་དེ་བྱུང་བཞག་དེ་མ་བྱིན་ལེན་རྒྱུ་དེ་བྱུང་བཞག་དུས་དེ་དེ་གི་མི་དགེ་བའི་དེ་གི་རྩ་བ་ཞིག་ནང་གི་གཅིག་བྱུང་། དགེ་བའི་རྩ་བ་བཞིའི་ནང་གི་གཅིག་ཉམས་སོང་། ད་དགེ་བའི་རྩ་བ་བརྩིས་ན་མདོར་ན་དེ་གི་འདི་ལུས་ངག་གི་དེ་གི་དེ་དགེ་བའི་རྩ་བ་བཞིའི་ནང་གི་གཅིག་ཉམས་སོང་། དེ་གི་སུམ་ལྡན་ཟེར་དེ་གི་རྩ་བ་བཞིའི་ནང་གི་མ་བྱིན་ལེན་དུ་བྱུང་བཞག་དེ་ནི་དེ་གི་གསུམ་མི་ཡོད་དུ་མ་རེད། གསུམ་ལྡན་དེ་གི་ཟེར། དེ་ནས་དེའི་འཕྲོ་གི་དེ་གི་དཔེར་ན་མི་ཚངས་སྤྱོད་ལྟ་བུ་བྱུང་བཞག་དེ་གི་གཉིས་ལྡན་དང་། དེ་གི་རྩོད་ལྡན་ཟེར་གྱི་རྩོད་ལྡན་དེ་དེ་གི་རྒྱལ་པོ་སྐྱ་བསང་བུ་ལྔའི་དེ་གི་སྐབས་ཡིན་ཟེར་ཏེ། ད་ལྟ་ཁ་སང་བྱ་སྐྱོ་རིག་བྱེད་ཕྱི་མའི་དུས་ཟིག་ཡིན་ནི་རེད། ཕྱི་ལོ་དེ་གི་དེ་སྔོན་གྱི་ལོ་དེ་གི་དེ་600་ཡར་དེད་མར་དེད་ད་600 700་ད་དེ་མོ་ཟིག་གི་སྐབས་བ་དེ་གི་རྒྱལ་པོ་སྐྱ་བསང་ལ་སོགས་པ་དེ་ཚོ་དེ་གི་བྱུང་ནས་འདུག་ད་དེ་རྒྱལ་པོ་སྐྱ་བསང་གི་ལོ་རྒྱུས་འདི་ཚོ་དེ་གི་ལྷ་ལས་ཕུལ་བྱུང་གི་བསྟོད་པ་སློབ་དཔོན་ཤེས་རབ་ཀོ་ཆས་མཛད་པའི་དེ་གི་འགྲེལ་བ་དེའི་ནང་ན་དེ་གསལ་ནི་རེད། ད་དེའི་ནང་དེ་ད་དེའི་སྐབས་དེ་དེ་གི་འཇིག་རྟེན་དེ་དེ་གི་འགྲོ་བ་མིའི་རིགས་ཀྱི་དེ་གི་དམག་འཁྲུག་ཟེར་དགོས་ན་དེ་གི་རྩོད་པ་ཐོག་དང་པོ་བྱུང་ནི་ཡིན། དེ་ནས་རྩོད་ལྡན་གི་དེ་གི་མགོ་བཟུང་ནི་ཡིན་ཟེར་ཀྱང་དེ་གི་ད་ནང་པའི་གཞུང་གི་ནང་ན་དེར་གི་བཤད་གོ་རེད། ད་འདི་ཞིག་གི་འདི་མུ་སྟེགས་བྱེད་གི་དེ་ཆི་ཟིག་གི་ཟིག་གི་གང་ཞིག་གང་ཞིག་གི་མཚམས་འཛིན་གི་ཡོད་ནི་མ་ཤེས། ད་ད་ནི་གང་ལྟར་ང་དེ་སོགས་འདི་མི་དེ་གི་ཟེར་གྱི་ཡོད་གི་ཟེར་བཞག་རེད། དེ་གི་རྫོགས་ལྡན་དང་གསུམ་ལྡན་དང་གཉིས་ལྡན་དང་རྩོད་ལྡན་གྱི་དུས་སོ་སོར་བྱུང་བའི་རྒྱལ་པོ་དང་ཟེར། དེ་གི་རྫོགས་ལྡན་གི་སྐབས་ན་སྔོན་གྱི་རྒྱལ་པོ་ལྔ་ཟེར་འདྲ་ན་ང་ཅག་ནང་པའི་གཞུང་གི་ནང་ན། དེ་ནས་དེ་གི་འཁོར་ལོ་བསྒྱུར་བའི་རྒྱལ་པོ་གསེར་དངུལ་ཟངས་ལྕགས་ཀྱི་དེ་གི་འཁོར་ལོ་བསྒྱུར་བའི་རྒྱལ་པོ་ཞིག་མངོན་པ་གི་ནང་ན་བཤད་དོ་ཀྱོ་དེ་དེ་སོ་རེད། དེ་མི་ཆ་ག་དེ་མ་རམ་འཕྲོ་འཕྲོ་རྫོགས་ལྡན་གསུམ་ལྡན་ལ་སོགས་པའི་སྐབས་དེ་དེ་སོ་དེ་གི་བྱུང་ནི་རེད། དེ་རྩོད་ལྡན་གི་སྐབས་ན་རྒྱལ་པོ་སྐྱ་བསང་ལ་སོགས་པ་དེ་དེ་སོ་བྱུང་ནི་དེ་དེ་ཟེར་རེད། དེ་གི་དེ་བྱུང་བའི་རྒྱལ་པོ་དང་། དེ་གི་དེའི་སྐབས་དེ་སོ་ལ་དེ་གི་དེ་དྲང་སྲོང་དགྱེས་པ་དྲང་སྲོང་གྲོག་མཁར་བ་ལ་སོགས་པ་དེ་སྔོན་གི་དེ་གི་ད་མི་རྣམས་གི་དེ་གི་དེ་ཚེ་ལོ་དེ་གི་དཔག་མེད་ཐུབ་པའི་སྐབས་ན་དེ་གི་དེ་དྲང་སྲོང་དེ་གི་དཔེར་ན་གྲོག་མཁར་བ། དེ་ནས་དེ་གི་དྲང་སྲོང་དགྱེས་པ་ལ་སོགས་པ་དྲང་སྲོང་དགྱེས་པ་མི་རྣམས་གི་ཚེ་ལོ་དཔག་མེད་ཐུབ་པའི་ཐ་ཚོད་ན་དེ་གི་ཡོང་ནི་ཡིན་ཟེར་ཀྱང་དེར་གི་བཤད་དོ། དེ་དེ་མི་གི་དེ་གི་དྲང་སྲོང་ལ་སོགས་པའི་རབ་མང་དེ་གི་ཡོད་གི་ཟེར་ཀྱང་དེ་བཤད་དེ་དེ་གཅིག་རེད། དེ་ནས་དེ་གི་ནང་པའི་གཞུང་གི་ནང་ན་ཕྱི་རབས་བསྐལ་པ་འདས་དེ་གི་རྫོགས་ལྡན་གསུམ་ལྡན་ཟེར་གྱི་ལུགས་ད་ནི་དཔལ་ལྡན་དུས་ཀྱི་འཁོར་ལོའི་དེ་གི་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ན། འདིའི་དེ་གི་དེ་སངས་རྒྱས་ཀྱི་བསྟན་པ་ལ་བྱ་རེ་ཁྱེར་རུང་བསྟན་པ་དེ་ལ་དེ་གི་དེ་ད་དུས་བཞི་སྔ་མའི་དེ་གི་བསྟན་པ་ཟེར་གྱི་དུས་བཞི་ཕྱི་མའི་བསྟན་པ་ཟེར་ཀྱང་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ན་དེར་གི་བཤད་གོ། དེ་འདིའི་དེ་གི་དུས་བཞི་སྔ་མའི་བསྟན་པ་ཟེར་གྱི་དེ་སངས་རྒྱས་ཤཱཀྱ་ཐུབ་པའི་དེ་གི་ཐུན་མོང་གི་དེ་གི་ངོར་སངས་རྒྱས་ནས་ཐུན་མོང་གི་ཆོས་དེ་སོ་དེ་གི་དེ་བསྟན་ནས་ནི་དེ་གི་ད་རིགས་ལྡན་དྲག་པོ་འཁོར་ལོ་ཅན་མ་བྱོན་གི་བར། དེའི་བར་གྱི་ཡུན་ཚད་ཡོངས་སུ་རྫོགས་པ་དེ་དེ་གི་ཆ་བཞི་བྱས་ད་དེ་ནི་དེའི་ཆ་དང་པོ་གཉིས་པ་གསུམ་པ་ཆ་ག་རིམ་པ་བཞིན་དུ་དེ་གི་རྫོགས་ལྡན་གསུམ་ལྡན་གཉིས་ལྡན་རྩོད་ལྡན་ཟེར་ཀྱང་དེ་ཆོས་ཀྱི་རྐང་པ་དེ་གི་ནུབ་མ་ནུབ་ཀྱི་མཚམས་ཚོད་ཀྱི་དེ་གི་འཇོག་ནི་ཡིན་ཟེར་དེ་དེ་གི་ཆོས་ཀྱི་རྐང་པ་རེ་རེ་རེ་ད་ཆོས་ཀྱི་རྐང་པ་ཟེར་གྱི་དེ་རང་གི་ཆེད་ཚིགས་སུ་བཅད་པ་དེ་མི་ད་ཟེར་གི་མེད་གོ། ད་ནི་དེའི་ད་ལྟ་རྫོགས་ལྡན་གསུམ་ལྡན་ལ་སོགས་པ་དེ་རེ་རེ་ལ་ཆོས་ཀྱི་རྐང་པ་རེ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 ་བཞག་ཆོས་ཀྱི་རྐང་པ་བཞི་དེ་གི་ནུབ་སོང་དུས་དེ་ལ་རྫོགས་ལྡན་སྔ་མ་ཟེར་ཀྱང་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ན་དེར་གི་དེ་གི་བཤད་གོ་ནི་རེད། དེ་གཅིག་རེད། དེ་ནས་དེ་གི་ད་རིགས་ལྡན་དྲག་པོ་འཁོར་ལོ་ཅན་དེ་གི་བྱོན་ནི་ཀྱང་རིགས་ལྡན་དྲག་པོ་འཁོར་ལོ་ཅན་གྱི་བསྟན་པ་དེ་གི་ད་འདི་རིགས་ལྡན་དྲག་པོ་འཁོར་ལོ་ཅན་བྱོན་པའི་སྐབས་ན་དེ་གི་དེ་མདོ་ལ་སོགས་པ་འདིའི་བསྟན་པ་དེ་ནུབ་ནས་དེ་གི་ནུབ་ནས་ནི་དེ་གི་ད་ཐམས་ཅད་པོ་དེ་གི་ཀླ་ཀློ་དེ་མུ་སྟེགས་དེ་གི་དེ་ལྷ་མིན་དེ་གི་ལྷར་བསྟེན་པའི་དེ་གི་ཆོས་དེའི་དེ་གི་ཁྱད་པར་ཞིག་ཡིན་ཡངས་པའི་འཇིག་རྟེན་ཟེར་དགོས་ན་ཆོག་གི། འདི་དེ་གི་ལུས་ས་དུམ་བུ་12་པོ་དེ་གི་དེ་ཀླ་ཀློའི་ཆོས་གི་དེ་གི་ཁྱབ་རྒྱུ་རེད། དེའི་གཉེན་པོ་ལ་དེ་གི་རིགས་ལྡན་དྲག་པོ་འཁོར་ལོ་ཅན་རྡོའི་རྟ་ལ་སོགས་པ་ལ་དེ་གི་ཞོན་ནས་ནི་དེ་ནས་དེ་གི་དེ་དཔུང་ཚོགས་ཡན་ལག་བཞི་གི་ནི། འདི་འཇོམས་འོང་རེད་ཟེར། དེ་གི་ཀླ་ཀློའི་དམག་ཀླ་ཀློའི་དེ་གི་དམག་དེ་བཅོམ་པར་བྱས་ནི་འཛིན་མ་ལ། དེ་ནས་དེ་གི་དཔལ་ལྡན་དུས་ཀྱི་འཁོར་ལོའི་བསྟན་པ་དེ་སླར་ཡང་དེ་གི་དར་ཡོང་དུས་ཀླ་ཀློའི་བསྟན་པ་དེ་ནུབ་ནས་ནི་སངས་རྒྱས་ཀྱི་བསྟན་པ་དར་རྒྱུ་དེ་ཡུན་ཚད་དེ་གི་ལོ་1100་ཡིན་རེད། དེ་གི་ཀླ་ཀློའི་དེ་གི་ལོ་ཚད་ད་ནི་རིགས་ལྡན་དྲག་པོའི་དེ་གི་ལོ་ཚད་གཉིས་ཀ་འདྲ་ཟེར། དེ་ད་དེ་རང་ཡུལ་ཕྱི་མོ་ཕྱི་དྲིས་ད་ནི་ཀླ་ཀློའི་དེ་གི་གནས་ཚུལ་དེ་མེ་མཁའ་རྒྱ་མཚོའི་འགོ་ཚུགས་ཕྱི་ལོ་624་ནས་འགོ་བཟུང་ས་ན་རིགས་ལྡན་དྲག་པོ་འཁོར་ལོ་ཅན་བྱོན་གྱི་བར་ལོ་1800་ཡོད་རེད། དེ་མཇུག་རྫོགས་ནས་རིགས་ལྡན་དྲག་པོ་འཁོར་ལོ་ཅན་གྱི་བསྟན་པ་དེ་གི་ཕྱི་དར་དེ་གི་གསོས་ཁྱེར་འོང་ནས་དེ་ནས་དེ་གི་དེ་ལོ་1800་ཡིན་ནི་དེ་རེད། ད་མི་ཚིག་ག་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ན་འོག་མིན་པའི་ཞག་གཅིག་གི་ཚད་ཡིན་ནི་རེད་ཟེར་ཡོད་ག་ཟེར། དེ་གི་21000་ཡིན། 21600་ཡིན་ནི་རེད་ཟེར་ཡོད་ག་ཟེར་ན། དེ་དེ་གི་དུས་བཞི་ཡོངས་རྫོགས་ཀྱི་ལོ་བསྡོམས་བཞག་རེད་ནམ་ཆ་མཉམ་ཆ་མཉམ་ད་དཔེར་ན། ལུས་ས་དུམ་བུ་12་ཟེར་གོ་ག་གཅིག་གི་དེ་གི་གླིང་བཞི་གླིང་ཕྲན་12་ཡོད་ནི་མིན། དེ་འཁོར་ར་དེ་གི་གླིང་བཞི་གླིང་ཕྲན་གི་མིང་གི་རྣམ་གྲངས་མ་དེ་ཆ་དེ་མི་ར་དེའི་བཞག་ར་བཤད་དོ་ཅི་ཆ་ག་ཆུ་དེ་གི་གསུང་རབ་གཞན་གི་ར་ཁ་བསྐང་ཡི་དེ་གི་བཤད་གོ་དེ་འདི་དེ་གི་འཛམ་བུ་གླིང་ཟེར་རེད། དེ་འཁོར་གི་དེ་གི་གླིང་ས་ཡོངས་རྫོགས་དེ་དེ་ལ་དེ་གི་དུམ་བུ་དང་པོ་དུམ་བུ་གཉིས་པ་ཟེར་ཀྱང་དུམ་བུ་12་བྱས། ལྷོ་གླིང་དབུས་མ་ཤར་མ་ནུབ་མ་ལ་སོགས་པ་དེར་གི་བཤད་ནི་རེད། དེའི་ལྷོ་གླིང་ཤར་མ་ནུབ་མ་ལ་སོགས་པ་དུམ་བུ་རེ་རེ་གི་སྟེང་རྒྱ་མཚོ་18 18 18་གྲུབ་རྩིས་དེ་བསྡོམས་བཞག་ན་21600་ཡོད་རེད། དེ་ཙམ་ཟིག་ག་དགོངས་ནི་རེད་ཟེར་ཀྱང་དེ་དེ་གི་དུས་འཁོར་གི་འགྲེལ་ར་བྱེད་ནི་ཅིག་དེར་གི་དེ་བཤད་གོ། ཕྱི་རོ་ཨ་ཙི་ཅིག་ཆ་གི་ནི་མེད་ག་དེ་བར་དྲ་ཆ་ཚང་ནི་རེད། འོ་ད་དེ་མི་ཟིག་རེད། དེ་འདི་དེ་གི་དེའི་དེ་གི་ལོ་1800་དེ་ལ་ཡང་དེ་གི་དེ་ཆོས་ཀྱི་རྐང་པ་བཞི་བྱས་ད་དེ་རྐང་པ་དང་པོའི་སྐབས་དེ་ལ་སྤྱོད་པའི་སྐབས་བ་དེ་གི་རྫོགས་ལྡན་ཟེར་ཀྱང་། དེའི་རྐང་པ་གཉིས་པ་ལ་སྤྱོད་པའི་སྐབས་ན་གསུམ་ལྡན་ཟེར་ཀྱང་། ད་དེ་གི་དུས་བཞི་སྔ་མའི་དེ་གི་དེ་རྫོགས་ལྡན་གསུམ་ལྡན་གཉིས་ལྡན་ལ་སོགས་པ་ད་དེ་མི་བཤད་ཀྱི་ཡོད་རེད། ད་དེ་ཆ་རང་འདི་རྫོགས་ལྡན་ལ་སོགས་པའི་འཕྲོ་ཡི་དེ་གི་བཤད་ན། འོ་དེ་མི་ཟེར་ཡ། དེ་གི་རྩོད་ལྡན་གྱི་དུས་སོ་སོར་བྱུང་བའི་ད་འདི་ད་རང་མུ་སྟེགས་བྱེད་ཀྱི་གཞུང་གི་ནང་ན་ཡང་འདི་མི་ཆ་ཟེར་རྒྱུ་ནི་རེད་ཟེར། འདི་ན་ད་དེ་བཤད་གོ་གི། ད་ནི་ད་དེ་མུ་སྟེགས་བྱེད་མིན་ན་མིན་ནའང་ངི་ཆ་གི་ནང་བསྟན་གྱི་དེ་གི་གཞུང་གི་ནང་ནང་དུ་ཆ་ཡོད་ནི་རེད་ཟེར་རྒྱུ་དེ་གོ་གོ་གི། མདོ་སྔགས་གཉིས་ཀྱི་ནང་ན་སོ་སོར་བྱུང་བའི་རྒྱལ་པོ་དང་དྲང་སྲོང་ལ་སོགས་པའི་རབས་ཤིན་ཏུ་མང་བ་ཡོད་ན་ཡང་། ཅི་རིགས་པར་རྫུན་ཚིག་ཀྱང་འདྲེས་པའི་ད་འདི་སྔོན་གི་དེ་གི་འདི་མུ་སྟེགས་པ་རྣམས་གི་དེ་གི་གཞུང་ལུགས་ད་བཤད་ན་རྒྱ་གར་དུ་དེ་མོ་ཟིག་རེད། དེ་གི་ཅིག་ཁོང་ཁིར་ཅིག་བཤད་ལུགས་འདྲ་བོ་དེ་དེ་གི་རྫུན་ཚིག་མང་དེ་གི་འདྲེས་ཡོང་ནི། དཔེར་ན་རྒྱལ་པོ་འཁོར་ལོ་བསྒྱུར་བའི་རྒྱལ་པོ་ཅིག་ག་དེ་གི་དེ་དཔེར་ན་བཙུན་མོ་དེ་གི་ཅིག་66000་ཅིག་སྤྲེའུ་ཅིག་བྱེ་བ་ཅིག་ཅིག་ཅིག་ད་དེ་མོ་དེ་གི་ཚེ་ལོ་དེ་གི་དཔེར་ན་དཔག་ཏུ་མེད་པ་བྱེ་བ་ཅིག་ཅིག་ཅིག་ཐུབ་ཟེར། དེ་མོ་རང་རྫུན་ཚིག་གི་མི་སྤྲུལ་གྱི་དེ་གི་ད་དེའི་མི་གྲངས་དེའི་སྐབས་ཀྱི་འཁོར་ལོ་བསྒྱུར་བའི་རྒྱལ་པོ་ཆེ་གི་དམག་གི་གྲངས་ཆ་སོགས་སྡོམ་མི་ཁྱོང་དུས་དེའི་སྐབས་ཀྱི་འཛམ་བུ་གླིང་གི་མིའི་གྲངས་འབོར་མེད་ན་ཡང་རྒྱལ་པོ་གཅིག་གི་སྤྲེའུ་གི་གྲངས་འབོར་དེ་ན་འཛམ་གླིང་གི་མིའི་གྲངས་ཡོད་ལ་ལ་ན་འདྲ། དེ་མོ་མང་བཤད་རྒྱུ་རེད། དེ་ཆི་ག་ཟེར་རེད། རྫུན་ཚིག་ཀྱང་འདྲེས་ཡོད་རེད་ཟེར། མུ་སྟེགས་གི་དེ་གི་གཞུང་ཅིག་ནང་ན། ཅི་རིགས་པར་རྫུན་ཚིག་ཀྱང་འདྲེས་པས་མཐའ་གཅིག་ཏུ་ཡིད་བརྟན་དཀའ་བ་རེད་ཟེར། དེ་གི་ད་དེ་མུ་སྟེགས་པའི་འདི་རིག་བྱེད་ཀྱི་དེ་གི་གཞུང་གི་ནང་ན་བཤད་ཡོད་ནི་འདི་ཚོ་ཡིད་བརྟན་དཀའ་བ་དང་ཟེར། དམ་པའི་ཆོས་ཀྱི་ལོ་རྒྱུས་དང་། ད་གཙོ་བོ་འདི་ན་ཆོས་འབྱུང་དེ་གི་བཤད་གོ་དྲི་ནི་དེ་འདི་དེ་གི་ནང་བསྟན་གི་ཆོས་དང་ཅང་འབྲེལ་བ་མེད་ཟེར། དེ་ཚོ་འདྲ་མོ་དེ་དེ་གི་ཆོས་དང་ཡང་འབྲེལ་བ་གཅིག་ཀྱང་མེད་པས། རྣམ་དཀར་དོན་གཉེར་ལ་ཉེ་བར་མཁོ་བར་མི་སྣང་བས་འདིར་མི་སྤྲོའོ་ཟེར་ཀྱང་མུ་སྟེགས་བྱེད་དང་ནི་རིག་བྱེད་ཀྱི་དེ་གི་གཏམ་རྒྱུད་ཀྱི་ནང་ན་བཤད་ཡོད་ནི། རྒྱ་གར་གི་དེ་གི་ད་ཡུལ་རྒྱལ་རབས་ཆགས་ཚུལ་ལ་སོགས་པ་དེ་ཚོ་ཅང་དེའི་ནང་ན་དེ་གི་སྤྲོ་རྒྱུ་མིན་ཟེར་ཞིང་། འོན་ཀྱང་དེ་དག་གི་སྟོན་པའི་གཞུང་དུ་གཞུང་ལུགས་ཅི་ཞིག་ཅེ་ན་ཟེར་ཡ། དེ་ཚོ་སྟོན་བྱེད་ཀྱི་དེ་གི་གཞུང་ལུགས་དེ་དེ་གི་ཡོད་ནི་རེད། དེ་མོ་གི་གཏམ་རྒྱུད་ཡོད་ནི་རེད་ཟེར་ན་དེ་ཡོད་ནི་རེད་ཟེར། དེ་གི་བྷ་ར་ཏ་ཞེས་པ་ཤོ་ལོ་ཀ་100000་ལྷག་པ་ཅིག་དང་ཟེར། ད་འདི་བྷ་ར་ཏ་ཟེར་གྱི་དེ་བྱས་ན་རིགས་རྒྱུད་ཅིག་རེད། དེ་གི་རྒྱ་གར་གི་དེ་གི་བྲམ་ཟེ་གི་དེ་གི་རིགས་རྒྱུད་ཅིག་ག་དེ་གི་བྷ་ར་ཏའི་རིགས་རྒྱུད་ཟེར་གྱི། ད་འདིའི་དེ་གི་རིགས་འདི་དེ་གི་ཆུ་བོ་ཡ་མུ་ནའི་དེ་གི་རྒྱུད་ད་ཐོག་དང་པོ་ཆགས་ཡོང་ནི་དེ་མོ་གི་རིགས་རྒྱུད་ཅིག་དེ་གི་ཡིན་ཟེར། ཆུ་བོ་ཡ་མུ་ན་ཟེར་ན་ད་དེ་ཆུ་བོ་ཆུ་མོ་གངྒཱ། རི་ཧི་མ་ལ་ཡའི་དེ་གི་རི་རྒྱུད་ནས་དེ་གི་མར་འབབ་གོ་དྲི། དེ་རི་ཧི་མ་ལ་ཡའི་རི་རྒྱུད་ནས་མར་འབབ་དུས་དེ་ཆུ་འགོ་མང་ཡོད། ད་དཔེར་ན་དེ་གི་འདི་ཆུ་བོ་གངྒཱ་ཡང་གཅིག་རེད། དེ་ནས་ཆུ་བོ་ཡ་མུ་ན་ཡང་དེ་གི་གཅིག་རེད། དེ་ལ་སོགས་པ་དེ་མོ་གི་ཆུ་བོ་འགོ་དེ་གི་དེ་ཆེན་པོ་ཟིག་དེ་གི་ལྔ་འདྲ་འདྲ་ཡོད་དྲི། དེ་ནས་ད་རུང་ཧ་ར་ཡན་ལག་དང་བཅས་པ་ཡི་དེ་གི་སོང་ན་ཡོད་ན་ཨོ་རྒྱན་གི་ཡུལ་ར་མ་ཐུག་གི་བར་གི་ས་ར་ཆུ་འགོ་ཞབས་རྩིས་ཡོང་ན་ཆུ་བོ་བདུན་འདྲ་འདྲ་ཟིག་ཡོད་གི། དེ་འདི་རྒྱ་གར་འཕགས་ཡུལ་ར་ཆུ་བོ་བདུན་འབབ་པའི་ཡུལ་ཟེར་ཀྱང་བཤད་རྒྱུ་གི་རྒྱུ་མཚན་ན་དེ་རེད། འདི་ཆུ་བོ་ཡ་མུ་ན་ཟེར་གི་དེ་དེའི་ནང་གི་གཅིག་རེད། ད་མགོ་བོ་ཆ་ག་དེ་མོ་ཁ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 ་ཆུ་བོ་ཡ་མུ་ན། དེ་ནས་དེ་གི་ད་འདི་རྨ་བྱ་ཁ་འབབ་གི་དེ་གི་ཆུ་བོ་ཟེར་འདྲ་འདྲ། ཆུ་བོ་ཡ་མུ་ན་ཟེར་འདྲ། ད་ཆུ་བོ་སྐལ་ལྡན་ཤིང་རྟ། སྐལ་ལྡན་ཤིང་རྟ་ཆུ་མོ་སྐལ་ལྡན་ཤིང་རྟ་ཆེན་པོ་བལ་ཡུལ་གི་ས་ར་ད་ཡང་ཆུ་ཟིག་ས་ར་རྒྱུག་ཁྱེར་འོང་ནི་དེ་པ་ལི་ཏྲ་ཡོད་ས་སྐྱ་ནར་བའི་དེ་གི་ས་ར་ཐོན་དུས་དེ་ས་ར་དེ་གི་ཆུ་བོ་གངྒཱའི་ནང་བརྡབ་འགྲོ་རོ་ག། དེའི་ཆུ་དེའི་མྱིང་ང་དེ་གི་དེ་ཆུ་མོ་སྐལ་ལྡན་ཤིང་རྟ་ཟེར་དེ་དེ་གི། ད་སྐལ་ལྡན་ཤིང་རྟ་དེ་ལོ་རྒྱུས་མང་བོ་བཤད་རྒྱུ་རེད། ད་དེ་བཤད་དྲག་གི། དེ་འདི་དེ་གི་དེ་འདི་ད་དེ་མོ་གི་དེ་གི་ཆུ་བོ་བདུན་འདྲ་འདྲ་ཟིག་དེ་གི་དེ་འདི་འཕགས་ཡུལ་གི་བྱང་ཕྱོགས་གི་ས་ཆ་དེ་ཡ་ར་དེ་གི་ནུབ་ནས་རྒྱུག་ནས་ཡ་ར་ཤར་ཕྱོགས་ག་དེ་གི་འབབ་གོ་དེ། དེའི་ཆུ་རྒྱུད་དེ་ཚོ་ལ་དེ་གི་དེ་སྔོན་གི་དེ་གི་འདི་ཨརྱན་གི་མི་རིགས་རྣམས་གི་དབང་བསྒྱུར་བྱས་ད་དེ་དེ་ལ་དེ་གི་དེ་མ་ག་དྷའི་ཡུལ་ལ་སོགས་པ། སྔོན་གྱི་རྒྱལ་པོ་16་གི་དེ་གི་ཡུལ་ལ་སོགས་པ། དེ་ནས་དེ་མོ་དེ་གི་ཟེར་ནི་རེད། ད་དེ་རེད་རེད། དེ་གི་ཆུ་བོ་ཡ་མུ་ནའི་དེ་གི་འགྲམ་རྒྱུད་ད་ཆགས་ནི་དེ་གི་མི་རིགས་ཟིག་རེད། འདི་དེ་གི་བྷ་ར་ཏ་ཟེར་རྒྱུ་དེ། དེའི་བྷ་ར་ཏའི་དེ་གི་ད་ལོ་རྒྱུས་དེ་དེ་གི་ད་ཤོ་ལོ་ཀ་100000་ཡོད་ནི་དེ་མོ་ཟིག་ཡོད་ཟེར། ད་འདི་གི་ཅིག་གི་དེ་དེང་སང་དེ་གི་རྒྱ་གར་གི་གློག་བརྙན་ཧ་ལས་པ་ཡག་པོ་ཆ་མ་ག་དེ་གྲགས་ཆེ་རེད། འཛམ་བུ་གླིང་གི་སྟེང་ན་དེ་གི་ད་དེ་བཱ་ཧུ་བ་ལི་ཅན་པོ་དེ་རེད། དེ་གི་ད་དེ་དེའི་ནང་གི་མདོར་བསྡུས་རེད་ཚར་རེད། ད་དེ་ད་ཅང་ཚ་ཚ་མེད་གི། དེ་དེ་གི་བྷ་ར་ཏའི་ལོ་རྒྱུས་ཟེར་རྒྱུ་དེ་ཧ་ཅང་དེ་སྙན་ངག་གི་དེ་གི་བརྩམས་ནི་དེ་གི་བརྩམས་མོ་ནི། རྒྱ་གར་གི་དེ་གི་སྙན་ངག་དང་འབྲེལ་ནི་ལོ་རྒྱུས་དེ་གི་དེ་གསུམ་ཟེར། རཱ་མ་ན་དང་ནི་བྷ་ར་ཏ། དྲང་སྲོང་དགྱེས་པའི་དེ་གི་ལོ་རྒྱུས་དེ་ཆ་ཧ་ལས་པ་དེ་གི་ཡག་ཟེར། ད་དེ་གི་དེ་འདི། དེའི་ནང་གི་དེ་གི་དེ་བྷ་ར་ཏ་ཟེར་རྒྱུ་ཅན་པོ་དེ་དེ་གི་དེ་དེ་རེད། དེ་གི་ད་དེ་འདི་དེ་གི་འདི་ཤོ་ལོ་ཀ་100000་ཟེར་ག། དེ་100000་ཟེར་རྒྱུ་དེ་ཡང་རྒྱ་གར་གི་སྔོན་གི་ཅིག་ཟེར་ལུགས་ཟིག་ཡིན་ས་གི། དེ་གི་ཆི་ཟིག་ཡིན་ན་མིན་ན་འོ་ཐམས་ཅད་པོ་100000་ཏག་ཏག་ཡིན་རྒྱུ་ཟིག་རེད། དེ་གི་དཔེ་བཞག་ནས་ན་དེ་གི་དེ་གསོ་རིག་ཡང་འབུམ་པ་ཟེར་རྒྱུ་ཟིག་སྔོན་ངོ་མ་དེ་གི་འཛམ་བུ་གླིང་ང་དེ་གི་མ་དར་ལྷ་ཡུལ་ར་དར་གྱི་དེ་གི་གསོ་རིག་དེ་གསོ་རིག་འབུམ་པ་ཡིན་ཟེར། དེ་ཤོ་ལོ་ཀ་100000་ཟིག་ཡོད་ཟེར་ནས། དེ་ནས་དེ་གི་དཔེར་ན་དབྱངས་འཆར་སོགས་དེ་གི་ད་དེ་ལྷ་ཆེན་དབང་ཕྱུག་ཆེན་པོའི་དེ་གི་ཨུ་མ་འདས་པའི་ངོར་གསུངས་ནས་དབྱངས་འཆར་དེ་དབྱངས་འཆར་འབུམ་པ་ཡིན་ནི་རེད་ཟེར། ཤོ་ལོ་ཀ་100000་ཟིག་ཡོད། དེའི་དེང་སང་བོད་དུ་འགྱུར་བ་ནི་དེ་གི་ད་འདི་དཔལ་གཡུལ་ལས་རྣམ་པར་རྒྱལ་བའི་རྒྱུད་ཅན་པོ་དེ་དེའི་ནང་གི་ས་ར་དེ་གི་ད་ཅིག་དོན་ཧྲིལ་གྱིས་དྲིལ་ད་ནི་སྙིང་བོ་ཙམ་ཟིག་དེ་གི་ཡིན་ནི་རེད་ཟེར་རྒྱུ་ན་འདྲ། འོ་དེ་ནི་དེ་གི་དཔེར་ད་ཤེར་ཕྱིན་འབུམ་ཟེར་གི་ཅིག་ཤེར་ཕྱིན་ནང་དེ་གི་འབུམ་ཡོད་ནི་རེད་མོ། ད་ད་དངོས་སུ་ཡོད་གོ་དེ་ཤེར་ཕྱིན་འབུམ་དེ། དེ་གཅིག་འདྲ་འདྲ། དེ་ནས་ད་རུང་དེ་གི་དེ་དཔེར་ན་བདེ་མཆོག་འདྲ་ཟེར་ན་རྒྱུད་བདེ་མཆོག་རྒྱུད་འབུམ་པ་ཟེར་ཁྱོང་དེ་ཤོ་ལོ་ཀ་100000་ཐེངས་གཅིག་ཡོད་ནི་ཟིག་ཡིན་འདྲི། ད་ནི་འོ་ད་འགྱུར་བ་སྐྱོ་དེ་དེའི་ནང་གི་རང་ང་དེ་གི་ཆ་ཤས་ཙམ་ཟིག་དེ་གི་ཡིན་ནི་རེད་ཟེར་རྒྱུ་ན་འདྲ། འོ་ད་དེ་མོ་གི་དེ་གི་དེ་འབུམ་ཟེར་རྒྱུ་དེ་ཁིར་ཆ་ཧ་ལས་པ་མང་ནི་རེད། ད་དེ་འདི་དེ་གི་འདི་བྷ་ར་ཏ་ཟེར་རྒྱུ་དེ་ཤོ་ལོ་ཀ་100000་ཡོད་ནི་དེ་མོ་གི་ལོ་རྒྱུས་ཆེན་པོ་ཟིག་ཡིན་ཟེར་རེད། ཤོ་ལོ་ཀ་100000་ལྷག་ཅིག་དང་། ནི་རཱ་མ་ཡ་ན་ཞེས་པ་ཤོ་ལོ་ཀ་ད་ལྟ་རྒྱལ་པོ་རཱ་མ་ནའི་རྟོགས་བརྗོད་དེ་དེ་ཤོ་ལོ་ཀ་100000་ཡོད་ནི་ཟིག་ཡིན་ས་གི། འབུམ་ད་དེ་འདི་འོ་ད་འགྱུར་བ་སྐྱོ་ཡང་དེའི་ནང་གི་ཆ་ཤས་ཟིག་ཡིན་ས་གི་རེད། དེ་གི་100000་ཡོད་པ་ཞིག་དང་། ད་ནི་ཨི་ཏ་དྷ་ཁ་པུ་ར་ཎ་དེ་སྔོན་གྱི་རབ་བྱེད་18་ཟེར་གྱི་ད་སྔོན་གྱི་ཡང་རྒྱ་གར་གྱི་ལོ་རྒྱུས་བཤད་དོ་ནི་ཟིག་ཡིན་ས་ག། ཅེས་པ་ཤོ་ལོ་ཀ་100000་ལྷག་ཡོད་པ་ད་དེ་མོ་དེ་གི་འབུམ་ཏག་ཏག་དེ་གི་ཡོད་ཟིག་ཁྱེར་འོང་ད་དེར་གི་དེ་གི་བཤད། ད་འདི་དེ་གི་དེ་མོ་ཟིག་རེད། དེ་ཆ་དེ་གི་བཤད་དེ་དེ་འདི་འདི་ཆ་དེ་གི་དེ་སྐབས་ནམ་ཟིག་ག་དེ་གི་དར་ནི་རེད་ཟེར། འདི་དེ་གི་དཔེར་ན་རཱ་མ་ན་དེ་འདི་ཆི་གོ་དེ་གི་བྷ་ར་ཏིའི་དེ་གི་དེ་བསྟན་བཅོས་ཆེན་མོ་ན་རཱ་མ་ནའི་དེ་གི་ལོ་རྒྱུས་འདི་ཚོ་ནམ་ཟིག་ག་དར་ཏེ་ཟེར་ན། རིག་བྱེད་དེ་གི་དེ་ཕྱི་མ་ཡོད། ཁ་སང་གི་ཅིག་རིག་བྱེད་སྔ་ཕྱི་གཉིས་ཡོད་ན། རིག་བྱེད་དེ་གི་དེ་ཕྱི་མ་ཅན་པོ་དེ་ཕྱི་ལོ་སྔོན་གྱི་ལོ་900་ནས་ཕྱི་ལོ་སྔོན་གྱི་ལོ་600་གི་བར་དེ་གི་བྱུང་ནི་རེད། དེའི་དུས་རབས་དེ། དེའི་སྐབས་དེ་ལ་དེ་གི་ད་འདི་རྒྱལ་པོ་ཟིག་ག་དེ་གི་ད་མི་ཐི་ལ་ཟེར། དེ་གི་ད་ས་ཆ་ཧ་ར་རྒྱལ་ཁབ་གི་མྱིང་ང་མི་ཐི་ལ་ཟེར། དེའི་བདག་པོ་ལ་དེ་གི་དེ་རྒྱལ་པོ་ཛ་ན་ཟེར་རྒྱུ་ཟིག་ད་ནི་དེ་གི་ད་སྒྲ་སྙན་གི་ཡུལ་གི་རྒྱལ་པོ་དེ་ལ་དེ་གི་ཡང་རྒྱལ་པོ་དེ་གི་ཛ་ན་མེ་ཛ་ཟེར་རྒྱུ། ད་དེ་མོ་གཉིས་ཡོད་ག། དེའི་སྐབས་དེ་དེ་གི་ད་རྒྱལ་པོ་རཱ་མ་ན་ད་ནི་སྐྱ་སེང་བུ་ལྔ་ད་ནི་འདི་བྷ་ར་ཏ་ལ་སོགས་པའི་ལོ་རྒྱུས་དེ་ཐམས་ཅད་དེ་དེ་གི་དེའི་སྐབས་ཟིག་ག་དེ་གི་བྱུང་ནི་ཡིན་ཟེར་གྱི་རུང་། དེ་དེར་གི་དེ་གི་དེ་བཤད་ནི། དེ་གཅིག་རེད། དེ་ནས་ཡང་དེ་གི་དེ་བཤད་ལུགས་གཅིག་ག་འདི་མ་ག་དྷ་གི་དེ་གི་ཡུལ་འདི་ན་དེ་གི་སྔོན་གྱི་རྒྱལ་པོ་ཟིག་ག་དེ་གི་ད་འདི་བྷྲི་ཧ་དྲ་ཐ་ཟེར་ཀྱང་དེ་མོ་གི་དེ་གི་རྒྱལ་པོ་ཟིག་དེ་གི་བྱུང་ནི་རེད་ཟེར། དེ་ས་ར་བོད་སྐད་ད་བསྒྱུར་བཞག་ན་རྒྱལ་པོ་ཤིང་རྟ་ཆེན་པོ། རྒྱལ་པོ་ཤིང་རྟ་ཆེན་པོའི་དེ་གི་ད་མངའ་འོག་གི་རྒྱལ་རྒྱུད་དེ་དེ་གི་རྒྱལ་རྒྱུད་དེ་གི་28་མ་ར་འཕྲོ་འཕྲོ་འཕྲོ་བྱུང་ནི། དེའི་རྒྱལ་རྒྱུད་28་ཀྱི་དེ་གི་ཐ་མ་ཅན་པོ་དེ་དེ་གི་དེ་རི་པིན་ཛ་ཡ་ཟེར་ཀྱང་དེ་གི་ད་དཔེར་ན་རྒྱལ་པོ་དགྲ་ལས་རྒྱལ་བ་ཟེར་དེ་བྱུང་ནི། དེའི་དགྲ་ལས་རྒྱལ་བ་དེ་དེ་གི་ད་འདི་ཕྱི་ལོ་སྔོན་གྱི་ལོ་ད་542། རྒྱལ་པོ་གཟུགས་ཅན་སྙིང་པོ་ཁྲི་འཁོར་ལོ་ཅན་པོ་དེ་འདི་རྒྱལ་པོ་དགྲ་ལས་རྒྱལ་བ་དེ་དེ་གི་ཕམ་པར་རྒྱལ་བ་ཟེར་གོ་ག། དེ་ནི་དེ་གི་རྒྱལ་པོ་གཟུགས་ཅན་སྙིང་པོ་ཡ་ར་དེ་གི་འདི་ཁྲི་འཁོར་དེ་ཁྱེར་འོང་། དེ་ནི་ཧར་ཡན་གྱི་དེ་གི་རྒྱལ་རྒྱུད་ཡིན་རྒྱུ། མ་ག་དྷའི་རྒྱལ་རྒྱུད་རེད། ད་ནི་ཡིན་ནའང་ཧར་ཡན་གྱི་དེ་གི་རྒྱལ་རྒྱུད་དེ་དེ་གི་བཙུགས་ནི་ཡིན་ཟེར་ནི་དེ་མོ་ཟིག་རེད། དེ་འདི་འདི་ཚོ་ཐམས་ཅད་པོ་དེ་གི་ད་འདི་ཕྱི་ལོ་སྔོན་གྱི་དེ་གི་ལོ་དེ་གི་900་ནས་600འི་བར་ད་དེ་གཉིས་ཀྱི་བར་དེ་གི་བྱུང་ནི་ལོ་རྒྱུས་ཏག་ཏག་དེ་གི་ཡིན་དགོས་ནི་རེད་ཟེར་གོ་རེད། ད་རྒྱལ་པོ་གཟུགས་ཅན་སྙིང་པོ་ཡན་ཆོད་ད། རྒྱལ་པོ་གཟུགས་ཅན་སྙིང་པོ་ཐུག་སོང་ཟིག་གི་དེ་གི་སངས་རྒྱས་བཅོམ་ལྡན་འདས་དང་དུས་མཉམ་གི་དེ་གི་ལོག་དེ་དོ་དེ་དེ་མན་ཆོད་ད་ཕྱིན་ན་དེ་གི་མ་ག་དྷའི་དེ་གི་རྒྱལ་རྒྱུད་ཟེར་ཀྱང་དེར་གི་དེ་གི་བཤད་དེ། ད་ཡིན་ནའང་སྔོན་གི་དེ་གི་འདི་རྒྱལ་རབས་18་དྲ་ན་ཁ་སང་གི་ཅིག་བཤད་གི་འདུག་གི་རྒྱལ་རབས་16་རྒྱལ་ཁབ་16་དེ་གི་ཡོད་དེ་ཟེར་རྒྱུ་དེ་ཐམས་ཅད་པོ་མ་ག་དྷ་ཡང་དེ་གི་དབང་བསྒྱུར་བྱས་དེར་གི་བྱས་ཡོད་ཡོད་ནི་རེད། ད་ཡང་ཁོ་ཚོ་དེ་གི་རྒྱལ་ཁབ་ནང་གསེས་ཆུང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 ་དེ་མིན་འདི་མ་ག་དྷའི་རྒྱལ་ཁབ་ཅང་ཟེར་ནི་མ། དེ་རྒྱལ་པོ་གཟུགས་ཅན་སྙིང་པོ་བཙུགས་ནི་དེ་གི་དེ་བཙུགས་ནི་དེ་ནི་དེ་གི་དེ་མ་ག་དྷའི་རྒྱལ་རྒྱུད་ཟེར་ཀྱང་དེ་མོ་ཟེར་རེད། དེ་འདི་རིག་བྱེད་ཕྱི་མ་གི་སྐབས་དེ་རིག་བྱེད་ཡང་དར་ནི་རེད། ད་ནི་གཙོ་བོ་དེ་གི་ད་འདི་རྒྱལ་སྲིད་འདྲ་བོ་དེ་གི་བྱས་སྲིད་འདྲ་བོ་བྱས་ཁྱེར་འོང་ད་དེར་གི་ཡོང་ནི་དེ་མོ་ཟིག་ཡིན་ཟེར་གོ་རེད། འོ་དེ་རེད་ཡ། ཡོད་པ་ཞིག་དང་སྙན་ངག་གི་བསྟན་བཅོས་རག་གི་དབང་ཤ་ཞེས་པ་ཟེར། དབང་ཟེར་གྱི་དེའི་སྟེང་གི་ང་རོ་དེ་དེ་གི་དེ་ང་བོ་ན་དེ་གི་ཉན་འདྲི་ཡང་ན་སྡེ་ལྔའི་བརྡ་ལ་སྦྱར་ཟེར། དེ་གི་ཡང་ན་དེ་གི་ཡ་སོགས་བརྒྱད་ལ་ང་རུ་ལྷག་ཟེར། འདི་དེ་ང་ཡི་དབང་ཟེར་ན་ཉན་ས་གི། རག་གི་དབང་ཤ་ཞེས་པ་དེ་གི་ཤོ་ལོ་ཀ་1080་ལ་སོགས་པ་རྣམས་སོ་ཟེར། དེ་ཆི་ག་རེད་ཟེར། ད་སྔོན་གི་དེ་གི་ལོ་རྒྱུས་བཤད་ཡོད་ཚད་ཆི་ག། ད་ནི་ད་དེ་ཚོའི་ལོ་རྒྱུས་འདིའི་ནང་ཁོང་གི་ཅང་ཞིབ་མོ་བཤད་ནི་མིན། དེ་གི་ནང་བསྟན་དང་ཅང་འབྲེལ་བ་ཡོད་ནི་མ་རེད། དེ་རེད་རང་མཚན་ཙམ་ཟིག་སྨོས་ནི་རེད། ཁོང་ཙམ་ཟིག་བསྟན་ནི་རེད། ཞེས་ལ་སོགས་པ་རྣམས་སོ་ཟེར་བཞག་ཟེར། དེ་རེད། དེ་ནས་དེ་གི་འདིར་ནི་སྟོན་པའི་བསྟན་པ་ལ་བྱ་བ་བྱས་པའི་ལོ་རྒྱུས་རྣམས་བརྗོད་པར་བྱ་བ་ཡིན་ཏེ་ཟེར་བཞག་ཟེར། ད་འདི་མན་ཆོད་གི་དེ་གི་སྟོན་པའི་བསྟན་པ་ཟེར་བཞག་དུས་ད་ཅིག་གོ་དགོས་ཀྱི་ཟིག་ག་དེ་གི་དེ་བསྟན་པ་བསྟན་པ་ཟེར་དུས་དེ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་དེ་གི་ཕྱིར་ཉིན་ནས་དེ་གི་བསྟན་པ་ཟེར། མྱ་ངན་ལས་མ་འདས་གོང་ང་དེ་གི་སངས་རྒྱས་ཀྱི་བསྟན་པ་ཟེར་ནི་མ། ད་བསྟན་པ་ཟེར་ས་བོ་དེ་དེ་གི་ལུང་རྟོགས་ཀྱི་བསྟན་པ་དེ་ཟེར། ལུང་རྟོགས་གཉིས་ཀ་ཟེར་གོ། ལུང་རྟོགས་གཉིས་ཀ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་བ་དེ་གི་ཡོད་ཡོད་རེད། ད་དེའི་སྐབས་ན་བསྟན་པ་ཟེར་གི་མེད་གི། དེ་གི་སངས་རྒྱས་དངོས་སུ་དེ་གི་བཞུགས་པའི་སྐབས་ན་སངས་རྒྱས་ཀྱི་ངེས་པ་ཟེར་གྱི་མ་གཏོགས་ནི་མེད། དེ་མ་གཏོགས་དེ་གི་ད་སངས་རྒྱས་ཀྱི་བསྟན་པ་ཟེར་གྱི་འོང་ད་དེ་གི་ཟེར་ནི་མ་རེད། དེ་འདི་དེ་གི་དེ་བསྟན་རྩིས་ཟེར་གྱི་འོང་བཤད་རུང་དེ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་སུ་དེ་གི་དེ་ཡི་དེ་གི་གསུངས་ནས་དེ་གི་ལུང་རྟོགས་ཀྱི་བསྟན་པ་དེ། ད་གང་ཟག་སུ་དང་སུ་དེ་གི་རྒྱལ་པོ་སུ་དང་སུས་དེ་གི་དེ་དར་བར་བྱས་ཡིན་ནི་ཡུན་ཇི་ཙམ་དུས་ཇི་ཙམ་ཟིག་གི་རིང་མ་ར་དར་ནོ་དེ་ལ་དེ་གི་དེ་སངས་རྒྱས་ཀྱི་བསྟན་པ་ཟེར་ཀྱང་དེ་ལ་དེ་གི་དར་རྒུད་དེ་གི་བྱུང་ཚུལ། ད་དེ་དེ་གི་དེ་འཕེལ་འགྲིབ་ལ་སོགས་པ་ལོ་རྒྱུས་མང་པོ་ཡོད་དེ། དེ་ལ་དེ་གི་སངས་རྒྱས་ཀྱི་བསྟན་པའི་ལོ་རྒྱུས་ཟེར་གོ་ན་ཆོས་འབྱུང་ཟེར་གྱི་དེ་བསྟན་པ་གི་དེ་གི་ལོ་རྒྱུས་དེ་དེ་ཡིན་ཏེ། དེ་འདི་འདི་ན་དེ་གི་སྟོན་པའི་བསྟན་པ་ལ་བྱ་བ་བྱས་པའི་ལོ་རྒྱུས་བརྗོད་དགོས་རེད་ཟེར་དུས། དེ་འདི་ད་འདི་བསྟན་པ་ཟེར་རྒྱུ་དེ་གང་གོ་དགོས་རེད་ཟེར་དུས། དེ་ད་ལྟ་སངས་རྒྱས་འདི་ནས་ཕྱིར་ཉིན་ཚུན་ཆོད་ད་དེ་གི་དེ་བསྟན་པ་ཟེར་ཡི་དེ་གི་བརྩི་དགོས་པ། དེ་འདི་སངས་རྒྱས་ཀྱི་འདས་ལོ་དེ་དེ་གི་ད་ཐོག་དང་པོ་གཏན་འཁེལ་ཡོང་རྒྱུ་དགོས་རེད། ད་འདི་སྐབས་དེ། དེ་འདི་དེ་གི་ད་སངས་རྒྱས་ཀྱི་འདས་ལོ་དེ་ལ་དེ་གི་ཕྱིར་དེ་གི་དེ་འཛམ་བུ་གླིང་གི་སྟེང་འདི་ན་དེ་གི་དེ་60་ལྷག་ཟིག་ད་མི་འདྲ་བ་ཟིག་འདོད་པ་མི་འདྲ་བ་དེ་མི་འདྲ་མི་འདྲ་དེ་བཤད་དེ་དེ་གི་བོད་རྐྱང་བ་གི་དབང་དུ་བྱས་ན་དེ་གི་དེ་33་ལྷག་ཟིག་དེ་གི་དེ་དེ་མི་དེ་གི་ཡོད་དགོས་རེད། ད་ཧ་ཅང་མང་ནི་རེད། དེ་མོ་ཟིག་རེད། ད་དེའི་ནང་གི་དེ་གི་དཔེར་ན་བོད་གི་དབང་དུ་བྱས་དེ་གི་བཤད་ཅང་ནས་ན་ཧ་ཅང་དེ་གི་དཔེར་ན་ད་ལོ་མང་དེ་གི་བུད་སོང་ནི་ཅན་པོ་ས་སྐྱའི་དེ་གི་འདི་ལོ་ད་དེ་གི་དེ་ད་སྐབས་བཤད་ན་ལོ་4000་ལྷག་ཟིག་དེ་གི་བུད་རྒྱུ་བོ་ནི་འདྲ་འདྲ། ཡང་མིན་ན་ཇོ་བོ་རྗེ་ཟེར་ན་ཆོག་གི། སྔོན་གྱི་མཁས་པ་མང་པོའི་ལུགས་ཅན་པོ་དེ་ལོ་སྟོང་ཕྲག་དེ་གི་དེ་བཞི་ལྷག་ཀུན་མཁྱེན་ཀློང་ཆེན་རྣལ་འབྱོར་མ་དེའི་རྗེས་སུ་འབྲང་བོ་དེ་དེ་གི་ད་དེ་མོ་གི་དེ་གི་དེ་བསྟན་བཅོས་ད་དེ་ཚོ་ལོ་4000་འདྲ་འདྲ། དེ་ནས་རྒྱལ་པོའི་བཀའ་གཙིགས་གི་དེ་གི་ནང་ན་བཤད་དོ་ནི་དེ་ཚོ་ཐམས་ཅད་པོ་ལོ་4000་ལྷག་ཡ་མིན་རྒྱུ་བོ་ནི་དེ་མོ་ཏག་ཏག་རེད། ད་དེ་ཚོ་ཅང་དེ་གི་མཐའ་ནི་རེད་ཟེར་ན་དེ་ཚོའི་གྲྭ་མོ་དེ་དེ་གི་དེ་མི་ཐུབ་རེད། ད་དངོས་གི་ལོ་རྒྱུས་ད་དེ་གི་མི་འགྲིག་ནི། ད་ལོ་ཧ་ཅང་རིང་བོ་ཆེ་ག་དེ་ཚོ་ཡིན། དེ་ཚོའི་གྲྭ་མོ་ཡིན་རེད། ད་དེ་གི་ཚད་མ་གི་ཞིག་ཚང་མ་འདི་ན་ཅང་ངོ་མ་ངོ་མ་ཡོད། ད་རང་ཁྱེད་རྣམ་པ་ཁོང་རེ་ཁོང་རེ་བཤད་ཅང་ན་ཉན་རེད། དེ་མོ་ཟིག་རེད། དེ་ནས་དེ་གི་འབྲིང་ཙམ་དེ་ཚོ་དེ་གི་གང་རེད་ཟེར་ནས་ན་ད་དེ་གི་དཔེར་ན་དཔལ་ལྡན་དུས་འཁོར་གི་དེ་གི་དེ་བསྟན་རྩིས་དང་འབྲེལ་རེ་ཡོང་གོ་ནི་ཆེ་ག་དཔེར་ན་དཔལ་ལྡན་ཕུག་ལུགས་པ་ཆེ་ག་དཔལ་ལྡན་ཕུག་ལུགས་པ་ཆེ་ག་འདྲ་ཟེར་ན་དེ་གི་ཕྱི་ལོ་སྔོན་གྱི་ལོ་དེ་གི་881་དཔའ་བོ་ལྕགས་འབྲུག་གི་ལོ་སངས་རྒྱས་མྱ་ངན་ལས་འདས་ནི་ཡིན་ཟེར་ཀྱང་དེ་དེར་གི་བཤད་རེད། ད་དེ་ཚོ་དེ་གི་ཁུངས་དང་རྒྱུ་མཚན་མང་ཟིག་བཤད་དོ་རེད། དེ་ཁྱེད་རྣམ་པས་དེ་གི་ཕུག་པ་དེ་གི་པད་དཀར་འདི་ཀླུ་སྒྲུབ་རྒྱ་མཚོས་མཛད་པའི་པད་དཀར་ཞལ་ལུང་དང་སྨོན་ལམ་ལོ་ཆེན་གྱིས་མཛད་པའི་རྩིས་ཀྱི་དེ་གི་དེ་རྣམ་གཞག་གསེར་གྱི་ཤིང་རྟ། དེ་ཚོའི་ནང་ན་དེ་གི་དེ་སྒྲུབ་བྱེད་ལ་སོགས་པ་ཐམས་ཅད་ཞིབ་མོ་ཡིས་བཀོད་དོ་བྲིས་ནི་ད་དེ་ཚོའི་ནང་ང་དེ་མོ་ཟིག་རེད། དེ་ནས་དཔལ་ལྡན་མཚུར་ལུགས་པ་ཆེ་ག་ཟེར། ད་མཚུར་ལུགས་པ་ཆེ་གི་ན་སངས་རྒྱས་བཅོམ་ལྡན་འདས་དེ་ཕྱི་ལོ་སྔོན་གྱི་ལོ་དེ་878་གི་ལོ་དེ་མྱ་ངན་ལས་འདས་ནས་ཕུག་ལུགས་དེ་གཉིས་བར་ལོ་གསུམ་མི་ཁྱད་དུ་མ། ད་དེའི་ཁུངས་དང་རྒྱུ་མཚན་ལོ་རྒྱུས་ལ་སོགས་པ་ཡང་ཁྱེད་རྣམ་པས་དེ་གི་དེ་དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་དེ་གི་རྩིས་འགྲེལ་རིན་ཆེན་གཏེར་མཛོད་དང་ནི་དེ་ནས་དེ་གི་དེ་འདི་དབོན་པོ་ཀརྨ་ངེས་ལེགས་ཀྱིས་མཛད་པའི་དེ་གི་དེ་རྩིས་གཞུང་ཉེར་མཁོ་བུམ་བཟང་ལ་སོགས་པ་ད་དེ་ཚོའི་ནང་ན་དེ་གི་ལོ་རྒྱུས་རྒྱུ་མཚན་ཆ་བཤད་དེ་ཡོད། དེ་གི་ད་དེའི་ལོ་ཡར་དེ་མར་དེ་དེ་ནས་ལོ་40་རེ་ཁྱད་ནི་ཅིག་ལོ་ལྔ་དྲུག་དྲུག་བདུན་བཞི་གསུམ་བཞི་རེ་ཁྱད་ནི་དེ་མོ་གི་དཔེ་བཞག་ན་དེ་གི་དེ་མཁས་གྲུབ་དགེ་ལེགས་དཔལ་བཟང་གི་ལུགས་འདྲ་འདྲ། སྟག་ཚང་ལོ་ཙཱ་བའི་ལུགས་འདྲ་འདྲ། ཀུན་མཁྱེན་བུ་སྟོན་ཆེན་པོའི་ལུགས་འདྲ་འདྲ། རྒྱལ་བ་གཡུང་སྟོན་པའི་དེ་གི་ལུགས་ལ་སོགས་པ་ཐམས་ཅད་དུས་འཁོར་དང་འབྲེལ་ནས་དེ་གི་ཡོང་ཡོད་ནི་དེ་མོ་ཡོད་རེད། དེ་བུ་སྟོན་གི་ཁྱེད་རྣམ་པས་བུ་སྟོན་གི་མཁས་པ་དགའ་བྱེད་དང་དུས་འཁོར་འགྲེལ་ཆེན་དེའི་ནང་ང་ལྟ་དགོས། སྟག་ཚང་ལོ་ཙཱ་བའི་དེ་གི་དེ་དུས་འཁོར་གི་དེ་གི་དེ་ད་སྤྱི་དོན་ཆེན་མོ་དེའི་ནང་ན་དེ་གི་དེ་ཞིབ་མོ་བཤད་དོ་རེད། དེ་དེ་གི་ལྟ་རྒྱུ་དང་ནི་དེ་ནས་མཁས་གྲུབ་དགེ་ལེགས་དཔལ་བཟང་གི་ལུགས་འདི་དེ་གི་དུས་འཁོར་འགྲེལ་ཆེན་ཁོང་རིག་གིས་མཛད་པའི་དེ་གི་དུས་འཁོར་འགྲེལ་ཆེན་དང་། ཡང་ན་དེ་གི་དེ་སུམ་པ་ཡེ་ཤེས་དཔལ་འབྱོར་གི་དེ་གི་དེ་སྐལ་ལྡན་རྩིས་གསར་དེ་གི་ཡང་ན་དེ་གི་དེ་ཐུབ་དཀོན་བློ་བཟང་ཆོས་ཀྱི་ཉི་མས་མཛད་པའི་སྐལ་ལྡན་རྩིས་གསར་གི་བོད་ཡིག་དེ་ནས་དེ་གི་དེ་ཡང་ན་དེ་གི་དེ་དཔེར་ན་གསེར་ཏོག་བློ་བཟང་ཚུལ་ཁྲིམས་རྒྱ་མཚོས་མཛད་པའི་དེ་གི་སྐལ་ལྡན་རྩིས་གསར་གི་དེ་གི་རྩིས་ལ་སོགས་པ་དེ་ཚོའི་ནང་ན་མཁས་གྲུབ་དགེ་ལེགས་དཔལ་བཟང་གི་འདོད་པ་ལྟར་ཡིན་ནི་དེ་གི་ད་སྟོན་པའི་འདས་ལོ་གི་དེ་གི་རྣམ་གཞག་མ་ར་གཏན་ན་དབབ་པའི་དེ་གི་དུས་འཁོར་དང་བསྟུན་ནས་དེ་གི་བཤད་ཡོད་ནི་དེ་མོ་ཡོད། དེ་ནས་ཆེས་ཕྱི་མོ་ཕྱི་མོ་ཟིག་ག་དུས་འཁོར་བ་རོང་བ་ངག་དབང་གྲགས་པའི་ལུགས་ཟེར་ཀྱང་དེ་ཚོ་དེ་ཧ་ལས་པ་འཕྱི་ནི་རེད། དེ་གི་ད་དཔེར་ན་དེ་གི་ཕྱི་ལོ་སྔོན་གྱི་ལོ་475་མེ་སྟག་གི་ལོ་ཡིན་ཟེར། ད་དེ་ཧ་ལས་པ་ཟིག་འཕྱི་གི། དེ་གི་དེབ་སྒྲིག་ཟིག་བྱ་དུས་གང་དུ་འགྲིག་ཁ་མི་ཉན་ཉན་འདྲ་འདྲ་ཟེར་གོ་ན་ད་ལོ་དེ་བཅུ་ཕྲག་རེ་འཛིན་མི་ནུས་པ་དེ་མོ་དེ་གི་གནས་བརྟན་སྟོན་པའི་འདས་ལོ་ལས་ཀྱང་དེ་གི་དེ་ད་འཕྱི་བ་དེ་དེ་མོ་ཡང་དེ་གི་དེ་ཡོད་རེད། ད་དེ་ཚོའི་གྲྭ་མོ་དེ་དེ་གི་དེ་ད་ཧ་ཅང་འཕྱི་བའི་སྐབས་ཡིན་གོ་འདྲ། ད་ནི་ད་དེ་སྔོན་མ་དེ་ཚོ་དེ་གི་དེ་ཅུང་ཙམ་འབྲིང་བ་ཟེར་གོ་ག་སྟོན་པའི་འདས་ལོ་ད་རགས་རགས་བཤད་ན་དེ་མོ་ཟིག་རེད། ད་དེ་གི་རྒྱ་ནག་གི་ཐང་གི་ལུགས་ཟེར་ནི་འདྲ་འདྲ། ཙན་དན་ཇོ་བོའི་ལོ་རྒྱུས་ཀྱི་ལུགས་ཟེར་ནི་འདྲ་འདྲ། དེ་མོ་མང་ཡོད་གི། ད་དེ་ཚོ་དེ་གི་ཁྱེད་རྣམ་པས་ཆོས་འབྱུང་ལོ་རྒྱུས་གཞན་གི་ནང་གི་དེ་གི་དེའི་དེ་གི་ཤེས་རྒྱུ་ཤེས་ན་དེ་གི་དེ་ཡག་ས་གི་དེ་རེད། ད་དེའི་འཕྲོ་གི་དེ་གི་ད་མཁས་དབང་དགེ་འདུན་ཆོས་འཕེལ་ལ་སོགས་པ་ད་མང་བོ་ཟིག་དང་ནི་དེ་ནས་དེང་སང་དེ་གི་རྒྱལ་སྤྱིའི་སྟེང་ན་ཡོངས་གྲགས་གི་དེ་གི་དེ་ཁས་ལེན་གི་ཡོད་ནི་དེ། དེ་ནས་དེ་གི་དེ་ཉན་ཐོས་དེ་གི་གནས་བརྟན་སྡེ་པའི་ལུགས་གི་དེ་གི་སྟོན་པའི་འདས་ལོ་དེ་གི་ཕྱི་ལོ་སྔོན་གྱི་ལོ་544་ཅན་པོ་དེ་དེ་རེད། དེའི་དེ་གི་ཡང་དེ་འཐད་ནི་གི་དེ་གི་ལོ་རྒྱུས་རྒྱུ་མཚན་དེ་ཚོ་དེ་གི་དགེ་འདུན་ཆོས་འཕེལ་གི་དེ་གི་དེ་འདི་དེབ་ཐེར་དཀར་པོའི་ནང་ན་དེ་གི་ཞིབ་མོ་ཡོད་བཤད་དོ། དེ་ལྟར་དེ་སྒྲུབ་བྱེད་ཆ་ག་ཆི་ཟིག་སོ་དེ་གི་སྒྲུབ་བྱེད་ད་གོ་དོ་གི་དེ་དེ་གི་འཐད་ལྡན་ཡིན་པའི་གཏན་ཚིགས་ཐམས་ཅད་ལས་ཀྱང་ཆེས་མཆོག་ཏུ་གྱུར་པ་ཡིན་གྱི་གི་རྒྱུ་མཚན་དེ་ཚོ་ད་འདི་ན་དེ་གི་ཡང་བསྡུས་ཤིག་མ་ཤེས་མེད་གི། དེ་དེ་ཡིག་ཆ་ཆ་ག་དེ་བཤད་ཆག་ན་ཁྱེད་རྣམ་པས་དེ་ཚོ་དེ་ཚོའི་ནང་ང་དེའི་དེ་གི་དེ་བཞག་ན་འོ་ད་དེ་ཚོའི་ནང་ན་ཡོད་ཚ་བསམ་དེ་ཀློག་བཞག་ན་ཅང་ཨ་ཙི་མི་གོ་རྒྱུ་ཡོད་མ་ནི། དེ་དེ་མོ་གི་དེ་གི་དཔེར་ན་གནས་བརྟན་སྡེ་པའི་ལུགས། ད་གནས་བརྟན་སྡེ་པའི་ལུགས་དེ་རང་གནས་བརྟན་རྐྱང་བ་ཟིག་མ་རེད། དེ་ནི་ཁ་ཆེ་པཎ་ཆེན་དེ་གི་ཤཱཀྱ་ཤྲཱི་འདྲ་འདྲ། དེ་ནི་དེ་གི་དེའི་ཕྱིས་སུ་བྱུང་བའི་དེ་གི་དེ་འདི་བོད་གི་དེ་གི་ད་འདི་མང་བོ་ཟིག་གི་དེ་གི་བཤད་དོ། དེ་འདི་སྡེ་གི་ཆོས་འབྱུང་གི་ནང་ན་ཡང་དེ་གི་ཅིག་བཤད་དོ་ཁ་ད་དེ་ཅན་པོ་རེད། དེ་འདི་དེ་གི་གནས་བརྟན་སྟོན་པའི་དེ་གི་ལུགས་ཅན་པོ་ད་དེ་མོ་གི་དེ་གི་སྟོན་པའི་འདས་ལོ་དེ་གི་ད་ཅུང་དེ་གི་ཕྱི་ནས་ནང་གི་ཅུང་སྔ་བ་ཟིག་གོ་ག་ད་དེ་མོ་ཟིག་རེད། དེ་ནས་དེང་སང་དེ་གི་འཛམ་བུ་གླིང་གི་སྟེང་གི་དེ་གི་ཞིབ་འཇུག་ཡེད་ནི་ཆ་གིས་དེ་གི་དེ་དཔེར་ན་དེ་གི་ད་རྒྱ་གར་གི་དེ་གི་ལོ་རྒྱུས་དེའི་ནང་གི་ནང་བསྟན་ན་དེ་གི་ཞིབ་འཇུག་ཡེད་ནི་ཆ་གིས་ནང་གི་དེ་གི་བཤད་སྟངས་དེ་དེ་རྒྱ་གར་གི་དེ་གི་བྱུང་རིམ་མཁས་པ་མང་ང་ཟིག་གི་དེ་གི་ཕྱི་ལོ་སྔོན་གྱི་ལོ་དེ་གི་ད་488་ཆག་གླང་གི་ལོ་དེ་དེ་གི་ད་འདི་ནས་འདི་ད་དེ་འདི་གནས་བརྟན་སྟོན་པའི་འདས་ལོ་ལས་ཀྱང་དེ་གི་ད་ལོ་དེ་གི་རབ་ཟིག་མ་རག་མ་རག་ད་ལྟ་ཁྱེད་རྣམ་པའི་གི་ལྟོས་ད་ནི་ཕྱི་ལོ་གནས་བརྟན་སྟོན་པའི་འདས་ལོ་ཕྱི་ལོ་སྔོན་གྱི་ལོ་དེ་གི་544། ཁོ་ཚོ་ཟིག་ཟེར་ནས་ན་དེ་གི་ཕྱི་ལོ་སྔོན་གྱི་ལོ་488གི་དེ་གི་ཆག་ལང་དེ་དེ་གི་འདི་ཡོད་དེ་ཞིབ་འཇུག་ག་མང་ཟིག་དེ་ཟེར་བོ། དེ་ནས་ཡང་དེ་གི་ཕྱི་རྒྱལ་གི་དེ་གི་མཁས་དབང་ཟིག་ག་དེ་གི་སི་མི་ཐ་ཟེར་རྒྱུ་ད་དེ་ཧ་ལས་པའི་དེ་གི་འདི་ལོ་རྒྱུས་ཞིབ་འཇུག་ག་དེ་གི་མཁས་པ་ཟིག་ཚུགས་དེ་ཟེར་ནས་ན་དེ་གི་དེའི་ད་དེ་འདི་ཚོ་ཐམས་ཅད་པོ་མ་ར་འཕྲོ་འཕྲོ་འཇུག་ག་ཡོང་གོ་གི། དེ་གི་ཕྱི་ལོ་སྔོན་གྱི་ལོ་དེ་གི་487གི་ལོ་དེ་གི་ཤིང་སྟག་གི་ལོ་རེད་ཟེར། ཐམ་ངོ་མ་བོ་88ཟེར་ར། འདི་སི་མི་ཐི་ཟེར་ནས་ན་དེ་གི་87གི་ལོ་ཅན་པོ་དེ་གི་ད་དེ་ཡིན་གོ་གི་ཟེར་དེ་བཤད། དེ་དང་འབྲེལ་བར་དེ་གི་རྒྱ་གར་རང་གི་ས་ཆ་ན་དེ་གི་རྒྱ་གར་གི་དེ་གི་རིག་གཞུང་ཞིབ་འཇུག་ཡེད་ནི་ད་རྒྱ་གར་གི་ལོ་རྒྱུས་ཞིབ་འཇུག་ཡེད་ནི་མཁས་པ་ཕལ་ཆེ་བ་ཟིག་གི་དེ་ཟེར། ད་དེ་མཁས་དབང་སི་མི་ཐི་ཟེར་རྒྱུ་ཅན་པོ་རྒྱུ་མཚན་ཆི་ཟིག་གོ་གོ་ཟེར་དུས་རྒྱུ་མཚན་འདི་དེ་དང་དུས་མཚུངས་སུ་བྱུང་བའི་དེ་གི་ལོ་རྒྱུས་རྣམས་གི་བདེན་དཔང་བྱེད་དགོས་ནི་རེད་ཟེར་གོ་གི། ད་དེ་འདི་རྒྱལ་པོ་གཟི་བྱིན་སྙིང་པོའི་སྐབས་གི་དེ་གི་དཔེར་ན་ཅ་དངོས་ཟེར་ནི་འདྲ་འདྲ་ད་དེ་མོ་གི་དེ་སོ་གི་དེ་གི་ད་ཅ་ལག་ཟེར་གོ་ན་ད་དངོས་པོ་དེ་མོ་ཆ་ག་དེ་གི་ད་གནའ་དངོས་བརྟག་དཔྱད་པ་གནའ་དངོས་བརྟག་དཔྱད་བྱས་ད་དེ་དེ་དང་དུས་མཚུངས་སུ་བྱུང་བའི་ལོ་རྒྱུས་མང་བོ་ཟིག་ད་གོང་འོག་སྒྲིག་ཁྱེར་འོང་དུས་དེ་ཕྱི་ལོ་སྔོན་གྱི་ལོ་དེ་གི་487འདི་དེ་གི་རྒྱ་གར་གི་དེ་གི་དེང་སང་དེ་གི་ཁིར་སང་གི་ལོ་རྒྱུས་བཤད་ནི་ཕལ་ཆེ་བ་ཟིག་གི་སངས་རྒྱས་བཅོམ་ལྡན་འདས་དེ་གི་མྱ་ངན་ལས་འདས་ལོ་དེ་དེ་གི་དེ་བཞག་གོ་ནི། དེ་མོ་གཅིག་གོ། དེ་ནས་དེ་གི་དེ་དང་དེ་གི་ད་ཕལ་ཆེ་བ་དེ་གི་འདྲ་ནི་ཟིག་ག་དེ་གི་དེ་རྒྱ་ནག་གི་དེ་གི་དེ་ས་ཆ་ཟིག་ག་སྔོན་བྱོན་དེ་གི་སྔོན་བྱོན་ཚེ་འདི་གི་ཀེན་ཀྲོན་ཟེར་དེ་གི་ས་ཆ་ཟིག་གོ་དེ་ཟེར་གོ་ག། དེའི་ཚོ་དེའི་དེ་གི་དེའི་ས་ཆ་དེའི་སངས་རྒྱས་མྱ་ངན་ལས་འདས་ནས་ལོ་ནས་བཟུང་ཡིན་དེ་གི་རྟགས་རེ་བརྒྱབ་རྟགས་རེ་བརྒྱབ་ཁྱེར་འོང་དུས་དེ་དེའི་རྟགས་འདི་དེ་གི་དེ་ཕྱི་ལོ་489འི་བར་དེ་བརྒྱབ་བཞག་དེ་ཟེར་གོ་ག། ཕྱི་ལོ་489འི་བར་བཞག་བཏང་དུས་དེ་དེ་དུས་ད་སངས་རྒྱས་འདས་ནས་ཆི་སོང་བར་ཟེར་དུས་ལོ་དེ་གི་དེ་975སོང་དོ་ཟེར། དེ་དེའི་སྟེང་ང་དེ་གི་ཕྱི་ལོ་480 ད་ད་དེ་ཆེན་གོ་89དེ་བསྣན་བཏང་དུས་དེ་ཁྲིག་སེ་དེ་གི་ཕྱི་ལོ་སྔོན་གྱི་ལོ་དེ་གི་486ག་དེ་གི་འགྲིག་དོ། དེ་འདི་ཐམ་རྒྱ་གར་གི་བྱུང་རབས་ཕལ་ཆེ་བ་ཞིག་ཟེར་གོ་རྒྱུ་ཕྱི་ལོ་ཅན་པོ། དེ་དེ་ཧ་ཅང་དེ་གི་ཐག་ཉེ་མོ་ཟིག་རེད། དེ་དེ་མོ་དེ་གི་ཟེར་གོ་གི་དེ་གཅིག་རེད། དེ་ནས་ཡང་དེ་གི་ཕྱི་རྒྱལ་མཁས་པ་དེ་གི་དེ་འཇི་ག་ན་ཟེར་གྱི་དེ་གི་ད་མཁས་པ་དེས་དེ་གི་ཟེར་ནས་ན་དེའི་ཕྱི་ལོ་དེ་གི་ཕྱི་ལོ་མ་ད་དེ་ལོ་གཅིག་གཉིས་ཟིག་གི་མ་ར་ཡོང་ནས་ཕྱི་ལོ་སྔོན་གྱི་ལོ་དེ་གི་483གི་དེ་གི་ས་རྟ་གི་ལོ། དེ་སངས་རྒྱས་བཅོམ་ལྡན་འདས་དེ་དེ་གི་མྱ་ངན་ལས་འདས་ནི་ཡིན་ཟེར་ཀྱང་ད་དེ་དེ་ཟེར་བ་ད་དེ་རེད། དེ་གི་83། ད་དེ་མ་ར་ཡོང་ད་ད་རོང་བ་ངག་དབང་གྲགས་པས་དེ་གི་ད་ཕྱི་ལོ་སྔོན་གྱི་ལོ་དེ་གི་དེ་475ཟེར་དུས་དེ་དེ་ཞིག་ཡ་ཅུང་ཟད་ཙིག་མ་ར་དམའ་དེ་དོ་ནི་ད་དེ་མོ་ཟིག་རེད། ད་དེ་མོ་ཟིག་ན་གི་ཅིག་དེ་རིང་དེ་གི་ད་འདིའི་སྐབས་དེ་དེ་གི་ད་གང་ལྟར་ནི་དེ་གི་བརྩི་དགོས་གི་ཟེར་ནི་ན་དགེ་འདུན་ཆོས་འཕེལ་གི་དེ་གི་གཏམ་རྒྱུད་གསེར་ཐང་ནང་ན། གནས་བརྟན་སྟོན་པའི་འདས་ལོ་44ཡི་ད་དེ་ནི། དེ་ནས་ལུགས་ན་དེ་གི་དེ་སིང་ག་ལའི་དེ་གི་དེ་ཉན་ཐོས་ཆ་ག་སིང་ག་ལའི་ཡུལ་གི་དེ་གི་བྱུང་རབས་དང་དེ་གི་མ་ར་སྦྲེལ་རེ་ཁྱེར་འོང་། སིང་ག་ལའི་དེ་གི་དེ་སངས་རྒྱས་འདས་ལོ་དང་གནས་བརྟན་སྟོན་པའི་འདས་ལོ་44ཡི་དེའི་སྟེང་ང་སངས་རྒྱས་གི་བཀའ་གི་ནང་གི་དེ་གི་འདིའི་ས་ར་ཁ་འཕང་འདྲ་བོ་བརྒྱབ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་ལ་སོགས་པའི་ལོ་ཚིགས་ཆ་ས་ར་སྟེང་བཞག་ནི་དེ་དེར་གི་དེ་གི་བཀོད་ཅིག་གོ་གི་ན་ད་ལྟ་ཁྱེད་རྣམ་པའི་གཏམ་རྒྱུད་གསེར་ཐང་ནང་ང་དེ་གི་ལྟར་གོ། དེ་མོ་ཟིག་རེད། རེད། ད་ནི་དེ་གི་ད་དེ་རིང་ངར་ཆི་གི་དེ་གི་དེ་ཆི་ག་མིན་དེ་འདི་དེ་གི་འདི་ན་རྒྱ་གར་གི་བྱ་བཀོད་ཀྱི་འོ་དེ་གཙོ་བོ་དེ་གི་རྒྱ་གར་གི་མཁས་པ་ཕྱི་སྐྱོབ་གི་དེ་གི་བྱ་བཀོད་ཅན་པོ་ཕྱི་ལོ་སྔོན་གྱི་ལོ་དེ་གི་ད་འདི་ན་ད་ད་487གི་ལོ་ཅན་པོ་ད་འདི་དེ་གི་ལོ་དབང་དུ་བྱས་ན་ཤིང་སྟག་གི་ལོ་ཟེར། དེ་ཤིང་སྟག་ཡིན་ཟེར་གྱི་སྟག་ཡིན་ཟེར་གྱི་དེ་ཕྱིར་ན་དེ་གི་ལོ་རྒྱུས་མང་ཟིག་གི་ནང་ན་ཡོད་ནི། རྒྱ་ནག་གི་དེ་གི་ད་འདི་རྒྱ་ནག་གི་མཁས་པ་བ་སི་ཟེར་རྒྱུ་བ་སི་ཟེར་རྒྱུ་ཞེས་པའི་དེ་གི་ལོ་རྒྱུས་གི་ནང་ན་སངས་རྒྱས་བཅོམ་ལྡན་འདས་འདས་ལོ་དེ་སྟག་ཡིན་ཟེར་དེར་གི་བྱ་བཀོད་དེ། དེ་གི་སྟག་ཟེར་རྒྱུ་དེ་གཅིག་ན་ལོ་རྙིང་གི་དབང་དུ་བྱས་ན་རྒྱུའི་ཡིག་ཚང་ལ་སོགས་པ་འདི་ཚོ་ད་ཅུང་ཟད་ཙིག་འགྲིག་ས་གི་གཅིག་དེ་དེ་རེད། རེད། ད་རྒྱུ་མཚན་གཙོ་བོ་དེ་མ་རེད། དེ་གི་རྒྱུ་མཚན་གཙོ་བོ་ངོ་མ་བོ་དེ་ཁིར་ཆི་གི་ཟེར་ན་དེའི་སྐབས་གི་དེ་གི་བྱུང་བ་དེ་ཚོ་ད་དེ་གི་འགྲིག་གོ་ནི་རེད་ཟེར་ཁྱོང་དེར་གི་བྱ་བཀོད་དེ། དེ་ཡིན་ས་རེད། ད་བྱུང་བ་གཅིག་དེ་གང་རེད་ཟེར་ན་དེ་གི་དེ་མུ་སྟེགས་དེ་གི་ད་གི་གཅིག་དེ་ན་གཅེར་བུའི་དེ་གི་དེ་སློབ་དཔོན་ཟེར་གྱི་བཟོ་ད་དེ་གི་སློབ་དཔོན་དཔའ་བོ་ཆེན་པོ་དེ་དེ་ད་སངས་རྒྱས་བཅོམ་ལྡན་འདས་གཉིས་ཀ་དེ་དེ་གི་དེ་དུས་མཉམ་ཡིན་ནི་རེད་ཟེར་ཁྱོང་ད་ཁིར་ཆི་གི་གཅེར་བུ་བ་ཁིར་ཆི་གི་དེ་གི་གཞུང་ལུགས་གི་ནང་ན་དེ་དེ་བྱ་བཀོད། དེ་ཡིན་དུས་དེ་གི་དེ་གལ་ཏེ་དེ་གི་གནས་བརྟན་སྟོན་པའི་འདས་ལོ་ལྟར་ཡི་རྩིས་བཞག་ན་ཆི་ཟིག་གི་དེ་གི་འགྲིག་གི་མེད་གི་ཟེར་དུས་དེ་འདིའི་ད་ལྟ་ཆི་ནོ་དེ་གི་འདིའི་གཅེར་བུའི་སྟོན་པ་ད་གཅེར་བུའི་སྟོན་པ་ཟེར་གྱི་དེ་གི་ཆི་གི་གཅེར་བུའི་སྟོན་པ་གཉེན་གྱི་བུ་ཟེར་གྱི་བཟོ་ད་ན་མིན་ན་དེ་གི་ཡོང་གི་འདུག་གི་ད་གཉེན་གྱི་དེ་ཆེན་པོ་རེད། མུ་སྟེགས་སྟོན་པ་དཔའ་བོ་ཆེན་པོ་ཟེར་དུས་གཅེར་བུའི་སྟོན་པ་གཉེན་གྱི་བུ་མུ་སྟེགས་སྟོན་པ་སྡེ་དྲུག་གི་ནང་ན་དེ་གི་ཡོད་པ་དེ་ཆེན་པོ་དེ་རེད། དེ་འདི་དེ་གི་དེ་དེ། གལ་ཏེ་དེ་གི་དེ་དེ་གི་གནས་བརྟན་སྟོན་པའི་འདས་ལོ་ད་བསྒྲིགས་ན་སངས་རྒྱས་ད་དུས་མཉམ་ཨེ་འགྲིག་གི་ཟེར་ན་དེ་དེ་དེ་གི་ད་འགྲིག་གི་མེད་གི། དེ་གི་ཆི་ག་རེད་བོ་ཟེར་ནས་ན་དེ་གི་དེ་འདས་ལོ་དེ་དེ་གི་ཕྱི་ལོ་དེ་གི་དེ་སྔོན་གྱི་ལོ་467དེ་གི་ཡིན་ནོ། 467ཡིན་དུས་དེ་དེ་གི་འདི་འཁྲུངས་ལོ་དེ་དགུང་ལོ73མ་དེ་གི་བཞུགས་ནི་ཟིག་རེད། འདི་མུ་སྟེགས་པའི་དེ་གི་དེ་སྟོན་པ་དེ་དགུང་ལོ73མ་བཞུགས་ནི་ཟིག་རེད། དོན་གསུམ་མ་བཞུགས་དུས་དེ་གི་ད་ལྟ་འདས་ལོ་གོ་བཞག་མིན། འདས་ལོ་དེ་གི་ཕྱི་ལོ་ད་ལྟ་400ད་ནི་དེ་གི་ད་འདི་ད་ལྟ་76རེད་ཟེར་བཞག་རེད། མིན་ནི་67རེད་ཟེར་བཞག་རེད། 67ཡིན་དུས་དེ་དེའི་ཡར་73བརྩིས་བཞག་དུས་དེ་ཕྱི་ལོ་སྔོན་གྱི་ལོ། ཕྱི་ལོ་མ་རེད། ཐམས་ཅད་པོ་ཕྱི་ལོ་སྔོན་གྱི་ལོ་རེད། ཕྱི་ལོ་སྔོན་གྱི་ལོ་539བ་རེད། དེ་འདི་ད་ལྟ་གི་ ངེད་ཅག་གི་ན་ནིང་ཨ་ཙི་འཇག་འདུག་རྒྱུ་ཟིག་ཕྱི་ལོ་སྔོན་གྱི་ལོ་539་དེ་དེ་ད་ལྟ་རྒྱ་བོད་མཁས་པ་ཡིག་ཚང་མཁས་པ་འགའ་ཞིག་གི་ནང་ན་བཤད་ནི་གཉའ་ཁྲི་བཙན་པོ་འཁྲུངས་ལོ་ཅན་པོ་དེ་རེད། དེའི་ལོ་དེར། དེའི་ལོ་ཅན་པོ་དེ་དེ་གི་འཁྲུངས་ནི་ཡིན་གོ། ད་དེ་འཁྲུངས་དེ་གི་ལོ་73་མ་ཞིག་ཡིན་ནི། ད་ཁིར་ག་དེ་གི་དེ་འདི་དང་པོ་ཁབ་འདྲ་བོ་བཟུང་ནི་སྤྲེའུ་མོ་སོ་སྐྱེས་ནི་རེད་ཟེར་གོ་ག། སྤྲེའུ་མོ་ཟིག་ག་སྐྱེས་དེ་མོ་ཡིན་ནི། དེ་ནི་ལོ་30་ཐམ་པའི་སྐབས་དེ་གི་ཁབ་ནས་བྱུང་ནི་སྐབས་བཤད་འདྲ་བོ་ཡིན། ལོ་13་མ་དེ་གི་སྐབས་བཤད་རེད་ཟེར་ཏེ། ད་འདི་སངས་རྒྱས་བཅོམ་ལྡན་འདས་ཅིག་འགྲན་ཟླ་འདྲ་བོ་བཟོ་གི་འདུག་ཆིག་བརྫིས་ན་དེ་ཐམས་ཅད་པོ་ཡར་ཉེ་བོར་ཉེ་བོར་དུ་མི་མང་ཟིག་ཡིས་དེ་གི་བཤད་ནི་དེ་མོ་ཟིག་ཡིན་ནི། དེ་འདི་དེ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་ལོ་6་ག་བཤད་ཟེར། ཁོའི་དེ་གི་སྐབས་ལོ་13་མ་དེ་གི་བཤད་ཅིག་ཨ་ཟེར། དེ་ནས་སྐབས་ལོ་13་མ་བཤད་ནི་འཕྲོ་སངས་རྒྱས་ད་ཁིར་ག་དེ་གི་ད་ལྟ་དཔའ་བོ་པའི་དེ་གི་གོ་འཕང་འདྲ་བོ་ཐོབ་ནི་དེ་གི་ཆོས་བསྟན་ནི་མྱི་ལོ་30་ཐམ་པ་དེ་གི་ཆོས་བསྟན་རེད། དེ་འདི་ཐམ་ཁབ་ནས་དེ་གི་དེ་ལོ་30་ཐམ་པ་བཞུགས་རེད། དེ་ནས་དེ་གི་སྐབས་དེ་གི་ལོ་13་མ་བཤད་དེ་43་ར། དེའི་སྟེང་ང་ཆོས་བསྟན་ནས་དེ་གི་ལོ་30་ཐམ་པ་བཞུགས་རེད། 73་མ་ཁྱོན་བསྡོམས་པའི་དེ་གི་ལོ་73་མ་དེ་གི་དེ་མ་བཞུགས་ནི་ད་རྒྱ་མི་རྟག་ཟེར་བ་ཟེར་རྒྱུ་དེ་དེ་མོ་ཟིག་དེ་དེ་ཡི་བཞག་དུས་དེ་དེའི་འཁྲུངས་ལོ་དེ་དེ་གི་ཕྱི་ལོ་སྔོན་གྱི་ལོ་539་ཡིན་དགོས་རེད། 539་འདི་དེ་སོ་དགུ་40་ཐམ་པ་ཞེ་གཅིག་རེད། དེ་གི་དེ་ཡར་རྩི་རྒྱུ་མར་རྩིས་དེ་གི་ཡོང་དགོས་འདྲ། 500་ད་ལྟ་39་འདི་དེ་དེ་གི་ད་འདི་འདི་ད་འགྲིག་མེད་ནི་རེད། དེ་གི་ཆི་འདི་ཆི་མགོ་འདི་གནས་བརྟན་སྟོན་པའི་འདི་ལོ་ད་བཤད་ད་འདི་དེ་སངས་རྒྱས་དེ་གི་ད་ཕལ་ཆེར་དེ་གི་དེ་འདི་སངས་རྒྱས་དེ་544་ལོ་དེ་གི་འདི་སོང་ནི་མིན། 544་ལོ་འདི་སོང་དུས་འདིར་539་ལོ་འཁྲུངས་སོང་དུས་སངས་རྒྱས་འདི་ནི། ད་44 43 42 41 30་ཐམ་པ་སོ་དགུ་སངས་རྒྱས་འདི་ནི་ལོ་6་གི་ཐ་ཚོད་དག་གཅེར་བུའི་སྟོན་པ་གཟོད་འཁྲུངས་དགོས་ཐུག་སོང་ནི་རེད། དེ་ན་གོ་བ་དེ་ཡིན་དགོས་མ་རེད། སངས་རྒྱས་དང་དུས་མཉམ་ཡིན་ནི་རེད། ད་རུང་དེ་གི་དེ་གཅེར་བུ་ཁིར་ཆོ་གི་ལོ་རྒྱུས་ཀྱི་ནང་ན་བཤད་ནི་ན་སངས་རྒྱས་པའི་དེ་གི་དགུང་ལོ་20་ཐམ་པ་གི་འདི་གཞོན་ནི་རེད་ཟེར་གི། ད་ནི་ད་དེ་20་ཐམ་པའི་སྐོར་ནི་ད་གི་ཅིག་འདིའི་ད་འདི་ན་གསར་བ་བོ་ཅན་པོའི་ཟེར་ལུགས་བཞག་ན། སྟོན་པའི་འདི་ལོ་གསར་བ་ཡོད་འདི་ན་ཕྱི་ལོ་487་ཅན་པོ་འདི་བཞག་འདི་གཉིས་ཀ་བཞག་རུ་བཤད་དུས་དེ། སངས་རྒྱས་ལས་དེ་གི་དེ་འདི་ལོ་29་གི་གཞོན་གི། ད་ནི་དེའི་ཁིར་ཆོ་གི་བྱུང་རབས་ནང་ན་ལོ་20་གི་གཞོན་འདྲ་ཟེར་རྒྱུ་དེ་འདི་ལོ་གི་དབང་དུ་བྱས་ན་སངས་རྒྱས་འདི་ནས་འཕྲོས་ལོ་20་ཐམ་པའི་འཕྲོས་གཅེར་བུའི་སྟོན་པ་དེ་འདི་ཡོད་གི། དེ་མོ་ཟིག་སོ་འཁྲུལ་སོང་ནི་ཨེ་ན་བསམ་རྒྱུ་ཟིག་རེད་རེད། ད་སོ་རང་རང་གི་ག་ལ་བྱེད་དེ་གི་ང་ར་ཞིབ་ཆ་བྱེད་དེ་གི་ད་དེ་བཤད་པ་རྒྱོབ་ད་རེད། དེ་འདི་དག་ད་དུ་ཧ་ལས་པའི་དག་དཔེར་ན་གནོད་བྱེད་ཆོས་ཟིག་རེད། དེ་ད་སངས་རྒྱས་ད་གནོད་བྱེད་མི་ཆེ་གི་དུས་མཉམ་མིན་ན་ཐང་རེད་ཟེར་ན་དུས་མཉམ་ཡིན་ནོ་ངར་ཆེ་གི་ནང་པའི་བཀའ་གི་ནང་ན་སངས་རྒྱས་བཅོམ་ལྡན་འདས་གི་དག་འདི་ཆེ་གི་དག་ད་འདི་ཆེན་གོ་དག་ཆོ་འཕྲུལ་ཆེན་པོ་དག་བསྟན་པའི་སྐབས་ན་མུ་སྟེགས་སྟོན་པ་སྡེ་དྲུག་དང་མུ་སྟེགས་པའི་སྟོན་པ་དག་གཅེར་བུ་དག་ད་དག་གཉེན་གྱི་བུ་དག་དེ་ཡོད་ཚུལ་ལ་སོགས་པ་ད་མི་ནང་གཅེར་བུའི་དག་ཆོས་མང་ཟིག་དེའི་སྐབས་ན་དག་ཡོད་ནོ་དེ་ཅིག་འགྲན་ཟླ་འདྲ་བོ་བྱས་ནོ་དེའི་ལོ་རྒྱུས་མང་ཟིག་དག་ནང་པ་རང་གི་དག་གཞུང་གི་ནང་ན་དག་ཡོང་གོ། དེ་འདི་དག་དེ་མི་འགྲིག་ནི་དག་གཅིག་རེད། ད་རུང་མི་འགྲིག་རྒྱུ་ཟིག་ཆི་ཟིག་རེད་ཟེར་དུས་དེ་འདི་དག་རྒྱལ་པོ་གཟུགས་ཅན་སྙིང་པོ་དེ་དག་བཙུན་མོ་གསུམ་ཡོད་ནི་རེད་ན། བཙུན་མོ་གསུམ་ཡོད་རེད། བཙུན་མོ་གསུམ་གི་ནང་གི་གཅིག་དེ་དག་ལུས་འཕགས་མ་ཟེར། ད་དེ་དག་ལུས་འཕགས་མ་ད་དེ་ལུས་འཕགས་མ་ཟེར་གྱི་ད་ཡང་བཤད་ཉིན་སྐད་ཆ་རྙོག་འཇོག་གི། ད་ནི་བཤད་ན་ལུས་འཕགས་གླིང་ཅན་པོ་རེད། ལུས་འཕགས་གླིང་ཐམས་ཅད་པོ་རྒྱ་གར་གི་དག་མཐའ་ཁ་ཆ་ག་ན་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ཆ་ག་ཡོད་གི་ཟེར་གི་ནི་ཆོས་འཕེལ་གི་བཤད་དོ་བ། དེ་ཕྱི་ནང་གསང་གསུམ་མང་བཤད་རྒྱུ་ན་ཐང་བརྫིས་ཏེ་དུས་འཁོར་ཟིག་ནང་ན་ཡོད་གི་ན། ཕྱི་ནང་གསང་གསུམ་ཡུལ་ཆ་ག་ཉིད་ཕྱི་ནང་གསང་གསུམ་བཤད་རྒྱུ་གི། དེ་འདི་གླིང་བཞི་གླིང་ཕྲན་ཆ་ཕྱི་ནང་གསང་གསུམ་མང་བཤད་རྒྱུ་ན་ཐང་དེ་ནང་གི་ནང་ངོ་མ་སོ་ད་ནང་ཡིན་ན་ཐང་ཕྱི་ངོ་མ་བོ་ཕྱི་སོ་ངོ་མ་ཟིན་ནོ་ན་ཐང་ནང་ཅན་པོ་རྒྱ་གར་གི་ཕྱི་སོ་ན་ཡོད་ནི་ཆ་ག་ད་ཟེར་གོ་ནི་ད་དེ་མོ་ཟིག་དག་ཡིན་དགོས་ན་ཐང་དེ་ལུས་འཕགས་གླིང་གི་དག་ལུས་འཕགས་གི་དག་རྒྱལ་པོའི་དག་དེ་སྲས་མོ་རེད། དེ་ད་ནི་དག་དེ་འདི་མུ་སྟེགས་ད་འདི་ཆི་གོ་གཅེར་བུ་གཉིས་ཀ་དག་ད་མིང་སྲིང་གཉིས་ཀ་རེད། དེ་འདི་དག་རྒྱལ་པོ་གཟུགས་ཅན་སྙིང་པོ་ད་དག་དུས་མཉམ་ཡིན་གོ། རྒྱལ་པོ་གཟུགས་ཅན་སྙིང་པོ་དག་དེ་སངས་རྒྱས་བཅོམ་ལྡན་འདས་མ་འདས་གོང་གི་འདས་སོང་ད་ད་ཐམས་ཅད་ཀྱི་ཤེས་གི། དེའི་ལོ་རྒྱུས་དག་ནང་པའི་གཞུང་གི་ནང་ན་ཧ་ཅང་དག་དེ་མི་འགོད་ནི། དེ་འདི་དག་ད་སངས་རྒྱས་བཅོམ་ལྡན་འདས་དེ་ཡིན་ན་མིན་ན་དག་ད་འདི་དག་དེ་རྒྱལ་པོ་གཟུགས་ཅན་སྙིང་པོ་དག་གཅིག་མུ་སྟེགས་ཀྱི་སྟོན་པ་གཅེར་བུ་འདི་སོགས་དང་དག་ད་དུས་མཉམ་ཡིན་ན་མིན་ན་ཡིན་དགོས་དྲན་ནི་མི་དེ་དུས་མཉམ་མ་ཡིན་ནི་བཟུང་སྟེ་དག་ད་འདི་དཔལ་ལྡན་ཕུག་ལུགས་དང་ཚུར་ལུགས་ཆ་ག་འགྲིག་གོ་མ་དེ་མ་གོ་གནས་བརྟན་སྟོན་པའི་འདས་ལོ་ཟེར་གྲགས་ཟེར་ཀྱང་ཅང་དགེ་འདུན་ཆོས་འཕེལ་གི་ཅང་ཧ་ལས་པའི་དག་དེ་ཅིག་ཤ་ཐང་ཐང་གི་འབབ་པ་ཆུ་བའི་དག་སྒྲུབ་བྱེད་མང་བཀོད་དོ་བྲིས་ད་དེ་དག་གནོད་བྱེད་དེ་མོ་ཆ་ཡོང་གོ་བྲིས་དག་ད་དཔེར་ན་དག་དེ་རྒྱལ་མུ་སྟེགས་པའི་སྟོན་པ་གཅེར་བུ་དང་དག་མི་འགྲིག་པ་དང་རྒྱལ་པོ་གཟུགས་ཅན་སྙིང་པོའི་དག་ད་ལོ་ཚིགས་ལ་སོགས་པ་དང་མི་འགྲིག་རྒྱུ་དེ་དེ་ཚོ་ཡོང་གོ། དེ་འགྲིག་ག་དག་སིང་ག་ལའི་ཞབས་ཕྱི་དེ་ལྟ་ན་ཆོག་ག་ཟེར་ན་དེ་དེ་སིང་ག་ལའི་ཞབས་ཕྱི་དེ་ན་ཡང་རྒྱུ་མུ་སྟེགས་དེ་ན་དེ་ད་ད་དེ་ཆེན་གོ་དག་ད་གཅེར་བུའི་དག་སྟོན་པ་ལ་སོགས་པ། དེ་འདི་ད་དག་འགྲིག་གོ་མ། དེ་ནི་རྒྱ་གར་ཁུར་ཆོ་གི་དག་དེང་སང་མ་ར་ཞིབ་འཇུག་ཡོང་དུས་དེ་འགྲིག་གི་མེད་གི། རྒྱ་གར་བ་ཁུར་ཆོ་གི་དག་ཆི་ཟིག་གི་དག་ཞིབ་འཇུག་གི་གོ་གི་ཟེར་དུས་དེ་རྒྱལ་པོ་གཟུགས་ཅན་སྙིང་པོ་དག་ཁྲི་འཁོར་ལོ་དེ་དག་ཕྱི་ལོ་དག་སྔོན་གྱི་ལོ་542་གི་ལོ་རེད། དེ་འདི་རྒྱལ་པོ་གཟུགས་ཅན་སྙིང་པོ་ཕྱི་ལོ་སྔོན་གྱི་ལོ་542་ཁྲི་འཁོར་ནས་འདི་སངས་རྒྱས་འདས་ནས་ལོ་གཉིས་པ་རེད། གནས་བརྟན་སྟོན་པའི་ལུགས་ཀྱི་སངས་རྒྱས་འདས་ནས་ལོ་གཉིས་པ་གི་ཐ་ཚོད་ན་རྒྱལ་པོ་གཟུགས་ཅན་སྙིང་པོ་ཁྲི་འཁོར། དེ་འགྲིག་མེད་གི་མོ། དེ་ད་རྒྱལ་པོ་གཟུགས་ཅན་སྙིང་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་ཡོན་བདག་ཆི་བའི་འདྲེ་ད་དེ་ད་བཀའ་གི་ནང་ན་དེ་གི་ཡོད་ནི་རེད། སངས་རྒྱས་བཅོམ་ལྡན་འདས་ཆུང་ཆུང་ཡིན་སང་མ་རྒྱས་གོང་བ་རྒྱལ་པོ་གཟུགས་ཅན་སྙིང་པོ་ས་ནང་ཁྱོད་སངས་རྒྱས་ཡོང་དུས་ཁྱོད་ཡིན་ན་མིན་ན་ཁོའི་ཁ་བ་ཤོར་ནི་ནི་ཁོ་ཆོས་བཤད་དགོས་ཟེར། སངས་རྒྱས་ཀྱི་ཞལ་གི་བཞེས། ཕྱིས་སུ་སངས་རྒྱས་སངས་རྒྱས་མ་ཐག་ཏུ་དེ་གི་ད་རྒྱལ་པོ་གཟུགས་ཅན་སྙིང་པོ་ཧ་ར་ལྟ་དེ་ནི་རྒྱལ་པོ་གཟུགས་ཅན་སྙིང་པོའི་དེ་གི་ད་ཡོན་བདག་རྩ་བ་འདྲ་བོ་ཞིག་ད་དེ་ནི་དེ་གི་ད་དཔེར་ན་དེ་གི་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རིར་དེ་གི་ད་ཤེར་ཕྱིན་དེ་གི་གསུང་བ་ལ་སོགས་པ། ད་ནི་དེ་གི་འོད་མའི་ཚལ་གི་དེ་གི་སངས་རྒྱས་བཅོམ་ལྡན་འདས་དེ་གི་ཡུན་རིང་བོ་དེ་གི་བཞུགས་ན་དེ་ཆུ་ཚན་དེ་རྒྱ་ནག་གི་བཙུན་པའི་ཡི་གེའི་ནང་ན་ཆུ་ཚན་ཚོ་25་ལྷག་ཟིག་དེ་གི་ཡོད་གི་བརྗོད་པ། སངས་རྒྱས་འཁོར་བཅས་གི་དེ་གི་ཁྲི་འདྲ་ཡི་དེ་གི་མི་བཞུགས་ས་དེ་ཐམས་ཅད་པོ་དེ་གི་རྒྱལ་པོ་གཟུགས་ཅན་སྙིང་པོའི་དེ་གི་ཡ་ར་གནང་ཡིན་ནི་ཕུ་རུ་དེར་གི་ཡོད་རེད། ཕྱིས་སུ་རྒྱལ་པོ་གཟུགས་ཅན་སྙིང་པོ་འདི་ཉིན་འཕྲོ་དེའི་བུ་མ་སྐྱེས་དགྲ་གི་དེ་གི་ལོ་མ་བདུན་པའི་རི་ཕུག་གི་དེ་གི་གཙུག་ལག་ཁང་བཞེངས། དེ་ཁ་བྱང་སྟེང་གི་གཙུག་ལག་ཁང་བཞེངས། དེའི་ནང་གི་དེ་གི་བཀའ་བསྡུ་དང་པོ་བྱས། དེ་མི་ཤེས་ནི་ལ་སོགས་པ་ཐམས་ཅད་པོ་ཡོད་རེད། དེ་གི་ཕ་གི་རང་ད་དེ་མཉམ་ལོས་ཡིན། ད་བུའི་རང་ཡང་དེ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་ཡིན་རེད། འགྱོད་པ་བསལ་བ་ལ་དེ་གི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་དྲུང་གི་དེ་གི་འགྱོད་པ་བསལ་བའི་མདོ་གསུང་རྒྱུ་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་གི་ད་ཞལ་བཞུགས་ཡོད་པའི་སྐབས་དེ་དེ་ཡིན་རེད། དེ་གི་ཕ་གི་རང་ད་དེ་མཉམ་ལོས་ཡིན་ད་རེད། དེ་དེ་མི་ཟེར་རེད། དེ་འདི་དེ་གི་ད་ཁིར་ཆ་རྒྱ་གར་གི་ཁིར་སང་གི་དེ་གི་དེང་སང་གི་ལོ་རྒྱུས་ཟེར་གོ་ན་རྒྱ་གར་ཁིར་སང་གི་ཞིབ་འཇུག་ཡིས་མ་རག་གཏན་འཁེལ་ཡིས། ད་ནི་རྒྱལ་པོ་གཟུགས་ཅན་སྙིང་པོའི་དེ་གི་ཁྲི་ལོ་དེ་ནམ་རེད་ཟེར་ནི་ན་ཕྱི་ལོ་སྔོན་གྱི་ལོ་542་ད་ནི། དེ་ནས་དེ་གི་འདས་ལོ་དེ་ཕྱི་ལོ་སྔོན་གྱི་ལོ་དེ་གི་493་གི་ལོ། ལོ་50་ཐམ་པ་བཞུགས་པ། གཏམ་རྒྱུད་གསེར་ཕྲེང་གི་ནང་ན་ལོ་52་བཞུགས་འགྲིག་ཟེར་ཡོད། ད་ནི་ད་ལྟ་སིང་ག་ལི་དེ་གི་ཟེར་ལུགས་ཡིན་གོ་དེ་དེ་མི་ཟེར་རེད། དེ་འདི་དེ་གི་ད་ལྟ་མི་ག་ད་དེ་འགྲིག་མ་ད་གོང་ན་བཤད་ད་དེ་གི་དེ་སངས་རྒྱས་འདས་ནས་ལོ་གཉིས་གི་འཕྲོ་དེ་གི་རྒྱལ་པོ་གཟུགས་ཅན་སྙིང་པོ་ཁྲི་འཁོད་པར་ཐལ་རྒྱུ་ནི། དེ་དེ་གི་དེ་མི་ཉན། དེ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་འཁྲུངས་ལོ་འདྲ་ཟེར་ན་དེ་གི་ད་རྒྱལ་པོ་གཟུགས་ཅན་སྙིང་པོ་ཁྲི་འཁོད་ལོ་དེ་དེ་གི་དགུང་ལོ་15་གི་སྐབས་ཡིན་ཟེར་ནང་པའི་དེ་གི་གཞུང་གི་ནང་ན་བཤད་དོ། དེ་ཡིན་ཚུལ་གི་དེ་གི་དེར་གི་ཡ་ར་ཕྱིར་དོ་བ་རྩིས་བཞག་དུས་དེ་ཕྱི་ལོ་སྔོན་གྱི་ལོ་དེ་གི་དེ་566་གི་དེ་གི་ཤིང་ལུག་ལོ་དེ་ལ་ད་རྒྱལ་པོ་གཟུགས་ཅན་སྙིང་པོ་དེ་འཁྲུངས་ནི་ཡིན་ནོ། དེ་འཁྲུངས་ལོ་དེ་དེ་དེ་ཡིན་ནོ། དེ་འདི་ད་ལྟ་མ་གཅིག་ནོ་ཟིག་ག་རྒྱ་གར་ཁིར་ཆི་གི་དེང་སང་དེ་གི་ད་མདོར་ན་ཚན་རིག་དང་མཐུན་ནི་ན་ཆི་ཟིག་དང་མཐུན་པའི་སྒོ་ནས་དེ་གི་ཞིབ་འཇུག་ཡིན་ནི་ན་ཁིར་སང་གི་རྒྱལ་རབས་སྔོན་གི་རྒྱལ་རབས་བཤད་བྱ་ནོ་དེའི་ལོ་ཚིགས་དེ་དེ་ཡིན་གོ། དེ་ད་ལྟ་རེད། དེ་རྒྱལ་རབས་པ་ད་ནི་འདི་ཚོ་ཐམས་ཅད་དེ་མ་ར་འགྲིག་མོ་དེ་གི་དེ་ཡོང་གི་ཡོད་ནི་དེ་དེ་མི་ཟིག་རེད། དེ་གི་དེ་འདི་དེ་གི་དེ་དག་གཅིག་རེད། དེ་གཅིག་རེད། དེ་ནས་དེ་གི་འདི་རྒྱལ་བ་བའི་དེ་གི་ཡང་ལོ་དེ་དེ་མེད་ན་ཟེར་ན་རྒྱལ་བ་ཁིར་ཆི་གི་དེ་གི་ལོ་རྒྱུས་གི་ནང་ན་འདི་རྒྱལ་བ་བའི་དེ་གི་དེ་འདི་འཁྲུངས་ལོ་དེ་འབུ་བཀྲ་མའི་དེ་གི་དེ་འདས་ལོ་དང་གཅིག་ཟེར། རྒྱ་གར་ན་དེ་གི་ལོ་ཚིགས་ཆེན་པོ་གསུམ་ཡོད་ན་འབུ་བཀྲ་མའི་དེ་གི་འདས་ལོ་དང་ནི། དེ་ནས་དེ་གི་དེ་འདི་ཤཱཀྱའི་འདས་ལོ་དང་ནི། དེ་ནས་དེ་གི་དེ་སངས་རྒྱས་སྟོན་པའི་འདས་ལོ། དེ་མོ་གི་དེ་གི་དེ་དཔེར་ན་དེ་གི་འཕགས་རྒྱལ་གི་དེ་གི་འདས་ལོ། དེ་མོ་དེ་གི་གསུམ་འདྲ་འདྲ་ཡོད་གོ། དེའི་ནང་གི་དེ་གི་འབུ་བཀྲ་མའི་དེ་གི་འདས་ལོ་ཟེར་ད་རྒྱ་གར་གི་རྒྱལ་རབས་ཟིག་གི་ལོ་ཚིགས་བརྩི་ནི་རེད། དེ་འབུ་བཀྲ་མ་ཟེར་རྒྱུ། འབུ་བཀྲ་མའི་ལོ་ཚིགས་དེ་དེ་གི་ཐམ་དེ་གི་འདི་སྟོན་པ་གཅེར་བུ་བ་དེ་གི་འཁྲུངས་ལོ་ཅན་པོ་ཕྱི་ལོ་སྔོན་གྱི་ལོ་539འི་ལོ་འབུ་བཀྲ་མའི་དེ་གི་ལོ་ཚིགས་འགོ་ཚུགས་ནི། དེ་ཡིན་ཟེར་ཁིར་ཆི་གི་གཅེར་བུ་ཁིར་ཆི་གི་གཞུང་ལུགས་གི་ནང་ན་འབུ་བཀྲ་མའི་ལོ་ཚིགས་ཚུགས་ནི་ལོ་ཅན་པོ་དེ་ད་ནི་དེ་གི་དེ་མྱི་མི་འགྲིག་ཟེར་དེ་ལྟར་གི་བཤད་དོ། དེ་ནི་དེ་སོགས་ཐམས་ཅད་པོ་དེ་གི་སྒྲུབ་བྱེད་དེ་གི་ཧ་ཅང་ཆེ་བོ་དེ་མོ་ཟིག་དེ་གི་ལོག་གི་ཅིག་དེ་ལྟར། ད་ནི་དཔལ་ལྡན་དུས་འཁོར་གི་དེ་གི་གཞུང་གི་ནང་ན་དེ་རེད། ད་འདིར་གི་རེད། དེ་གི་འདི་འདུལ་བ་ལུང་དང་ནི་དེ་ནི་མདོ་རྒྱ་ཆེར་རོལ་པའི་ནང་ན། ཅི་བྱ་གོ་དྲི་དེ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་དེ་གི་དེ་ནུབ་མོ་ཅན་པོ་དེ་དེ་གི་ཟླ་བ་སྒྲ་གཅན་གི་དེ་གི་ཟིན་ནི་རེད་ཟེར། དེའི་ཕྱིར་ན་དེ་གི་འདི་ད་ལྟ་སྒྲ་གཅན་ཟིན་ཟེར་དེ་གི་དེ་སྤྲེའུ་སྒྲ་གཅན་ཟིན་དེའི་ནུབ་མོ་འཁྲུངས་བཞག་ནི་མྱིང་ང་ཡང་སྒྲ་གཅན་ཟིན་དེ་གི་བཏགས་ནི་རེད་ཟེར། དེ་གི་ད་དེ་དེ་འདུལ་བ་ལུང་དང་ནི་དེ་གི་འདི་མངོན་པར་འབྱུང་མདོ་ར་མངོན་པར་འབྱུང་མདོ་གཉིས་ཀྱི་ནང་ན་ཅི་བྱ་གོ་དྲི་དེ་དེ་གི་ཟླ་བ་སྒྲ་གཅན་གྱིས་ཟིན་ཏོ། ཁྱེད་ནོ་གྲགས་འཛིན་མ་ལའང་ཁྱེད་གི་ཞིག་བརྩིས་སོ་ཟེར་དེ་དེ་བཤད་ཆོག་ག་དེ་དེ་དེ་ཁྱེད་གི་དེ་དེ་གི་དེ་འདི་རྒྱལ་པོ་འདི་རྒྱ་ཆེ་ནོ། ད་ལྟ་སྤྲེའུ་སྒྲ་གཅན་འཛིན་དེ་ཡིན་དགོས་ནི་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་ཀྱི་བྱ་ལུགས་ཡིན་ན་ཟེར་གོ་ག་ད་ལྟ་ལོ་དྲུག་ག་དེ་མངལ་གི་བཞུགས་ད་འདི་དེ་མངལ་གི་ལོ་དྲུག་ག་བཞུགས་ཀྱི་དེ་ལུས་གི་རྣམ་གྲངས་ཟིག་ཡིན་དགོས་རེད། དེའི་ལུས་གི་རྣམ་གྲངས་དེ་ལུས་བརྒྱ་པའི་ནང་ན་བཤད་དོ་རེད། དེ་ལོ་དྲུག་ག་དེ་གི་མིའི་མངལ་གི་འདུག་དགོས་སྐྱིད་པོ་སྔོན་ཆད་དེ་གི་ཡང་དེ་ལས་ངན་པ་ཟིག་བསགས་བཞག་སྟེ་དེའི་རྣམ་སྨིན་དེ་དག་ཡིན་དགོས་ནི་རེད་ཟེར་བྱུང་སྟེ་དེར་གྱིས་དེ་བཤད་དེ་དེ་འདི་དག་དེ་རེད་ནི་མི་དག་ཡང་དེ་གནས་བརྟན་དང་གནས་བརྟན་གི་ལུགས་འདྲ་ནི་འདི་ཆི་གི་འདྲ་ཟེར་ན་ད་དེ་ཟེར་གི་མེད་གི། སངས་རྒྱས་བཅོམ་ལྡན་འདས་ཁབ་ནས་བྱོན་ནས་ནུབ་མོ་དེ་གི་སྐྱེ་བསྡད་དོ་ནོ་དེ་བཤད་གོ། དེ་ད་དེ་མི་ཟེར་རེད། ད་ད་དེ་བྲག་གི་དེ་ཁིར་ག་དེ་གི་ཡང་ཁིར་ག་སྡེ་བ་སོ་སོ་གི་བཤད་སྟངས་འདྲ་བོ་དེ་གི་མ་འདྲ་ནི་རེད་རེད། དེ་མི་ཟེར་རེད། དེ་རྟགས་གཅིག་རེད། དེ་འདི་ཟླ་བ་སྒྲ་གཅན་གི་ཟིན་ན་ཟེར་དུས་དེ་འདི་87་ཅན་པོ་ཕྱི་ལོ་བཞི་སྔོན་གྱི་ལོ་487་ཅན་པོ་ཡི་ཡ་ར་དག་དེ་འདི་ནི་དག་སངས་རྒྱས་སངས་རྒྱས་པའི་ནུབ་མོ་ཅན་པོ་དེ། དེ་གི་ཟླ་འཛིན་དེ་གི་དེ་འགྲིག་ཡོད་གི། དེ་གི་དེ་ཕྱི་ཟླ་8པའི་དེ་གི་ཚེས་5གི་ཉི་མ་ཟླ་བ་རི་འཛིན་ཟིག་ཡོད་གི། དེ་གི་དེའི་ཟླ་བ་རི་འཛིན་དེ་རྒྱ་གར་གི་ལུང་བའི་ནང་ནངས་སྔ་དེ་གི་དེ་ཆུ་ཚོད་5ཡས་མས་ཟིག་གི་སྟེང་བཟུང་ཡོད་གི། དེ་ཐོ་རངས་གི་སྐབས་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནི་རེད་ཟེར་ནི་རེད། དེ་གི་དེ་ཡིན་དུས་དེ་གི་ད་ལྟ་དེ་གི་དེ་དཔེར་ན་ད་དེ་ཡང་དེ་གི་ཧ་ཅང་དེ་གི་ད་བཤད་བདེ་མོ་དེ་གི་འགྲིག་མོ་དེ་མོ་དེ་གི་ཡོང་གོ་ནི་རེད། དེ་ཡིན་དུས་དེ་གི་དེ་འདི་དེ་གི་དེ་སྒྲུབ་བྱེད་ཅུང་དེ་གི་དེ་ཆེ་ནི་ཟིག་རེད་བསམ་གྱི་འདུག་ད་དེ་མི་སྲིད། དེ་ཡིན་དུས་དེ་གི་འདི་ན་འདིར་ནི་སྟོན་པ་ཟེར་རྒྱུ་སྟོན་པའི་འདས་ལོ་དེ་དེའི་སྟེང་གི་བཞག་ཡོང་གོ་གི་རེད། ཕྱི་ལོ་སྔོན་གྱི་ལོ་དེ་གི་480་ད་ལྟ་བཞག་ཡོང་གོ་གི་ན་ཁྱེད་རྣམ་པས་དེའི་སྟེང་བཞག་དུ་ཟེར་ཡོང་ཡ། དེ་རང་རང་གི་ལྟ་དགོས་རེད། རང་རང་གི་དེ་གི་དེ་གང་ཐད་དེ་གི་ཕུགས་ལུགས་མཐའ་གོ་གི་ད་མཚུར་ལུགས་མཐའ་གོ་གི་ད་གནས་བརྟན་ལུགས་མཐའ་གོ་གི་ད་དེ་བཞིན་གཞན་ཟིག་མཐའ་གོ་གི་ད་ཕྱི་ལོ་སྔོན་གྱི་ལོ་487འདི་སོ་མཐའ་གི་དེ་རང་རང་གི་རྩོད་པ་ཡིས་དེ་གི་ཅི་གི་ཅང་འདི་དེ་གི་གྲུབ་མཐའ་ཡིན་འདྲི་ཟེར་གྱི་སོ་མ་དེ་རང་རང་གི་རིག་པའི་ངོར་གང་འཚམ་ན་དེ་དེ་གི་གཏན་འཁེལ་ཡི་དགོས་རེད། ངར་ཆི་གི་ད་རང་གི་དེ་གི་རེ་ཞིག་དེ་གི་དེ་ལྟར་དེ་གྲུབ་མཐའ་བཟུང་བའི་དེ་གི་བཤད་ཀྱི་ད་རུང་མ་འོངས་པ་ན་ཅི་མ་རིམ་གྱིས་རིམ་གྱིས་བཤད་དོ་ནི་དེ་དེ་གི་དཔལ་ལྡན་དུས་འཁོར་གི་ཡང་དེ་གི་རྒྱལ་རབས་དེ་སོ་ད་འགྲིག་དགོས་རེད། ད་དེ་གི་དེ་གྲུབ་ཐོབ་ཨོ་རྒྱན་པའི་དེ་གི་འགྲེལ་སྟངས་གི་ལམ་ཟིག་ཤེས་ཡོད་གི། དེར་གི་དེ་གི་འགྲེལ་བཞག་དུས་དེ་ཡང་དེ་གི་འགྲེལ་ལུགས་ཟིག་ཡོད་གི། ད་ལྟ་དེ་རིང་འདི་ཚོ་དེ་མང་ཟིག་དེ་བཤད་གི་མི་འདུག་དེ་བཤད་གི་ད་དེ་དེ་གི་ཡང་དེ་གི་ཧ་ལས་པར་རྙོག་འགྱོ་ས། འོ་ད་དེ་རེད་ཡ། དེ་འདི་དེ་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཟེར། སངས་རྒྱས་དེ་གི་དེ་འདས་སོང་ནས་ད་དེ་དེ་གི་ཕྱི་ལོ་སྔོན་གྱི་ལོ་དེ་གི་487གི་ལོ་དེ་གི་སྟོན་པ་འདས་སོང་ནས། འདས་ནས་ལོ་ཅན་པོ་དེ་ལ་བཀའ་བསྡུ་བྱས་ནི་ཡིན་ནོ་དེ་དེ་གི་ད་ལུང་ཕྲན་ཚེགས་ཀྱི་བམ་པོ་58པའི་ནང་ན་དེ་ཞིབ་མོ་བཤད་རོགས་ག་ད་ལུང་ཕྲན་ཚེགས་ཀྱི་ནང་དུ་ན་བཀའ་བསྡུ་དང་པོ་དང་བཀའ་བསྡུ་གཉིས་པ་དེ་ཧ་ལས་པ་དེ་གསལ་བཀོད་ནི་རེད། དེ་གི་གསལ་བཀོད་རེད། དེ་ནས་དེ་གི་བཀའ་བསྡུ་གཉིས་པ་ཡར་མར་ཟིག་ནས་དེ་གི་སྟོན་པའི་གཏད་རབས་བདུན་དེ་དེ་གི་ཕལ་ཆེར་རྫོགས་འགྱོ་གི་ཡོད་ནི། ད་དེ་ལུང་ཕྲན་ཚེགས་ཀྱི་ནང་དེ་དེ་མོ་ཟིག་རེད། དེ་གི་དེ་མོ་ཟིག་ཡིན་ནོ་གི། དེ་འདི་དེ་གི་དེ་བཀའ་བསྡུ་དང་པོ་དེ་ནམ་བྱས་ནི་རེད་ཟེར་དུས་དེ་སངས་རྒྱས་བཅོམ་ལྡན་འདས་དེ་གི་མྱ་ངན་ལས་འདས་ནས་ལོ་གི་དེ་གི་ལོ་གི་དབྱར་ཁ། དབྱར་གནས་ཚོགས། ད་དེ་བཀའ་བསྡུ་བྱས་སངས་རྒྱས་མྱ་ངན་ལས་འདས་སོང་དུས་དེ་དེ་གི་ལྷ་མིན་ད་ལྷ་རྣམས་ཀྱི་དེ་གི་འདི་དེ་གི་ལོ་དེ་གི་དེ་ད་ཆི་ཟེར་རྒྱུ་རོ། དེ་གི་སྟོང་ཕྲག་མང་བོ་ཐུབ་ནས་བསྐལ་པ་མང་བོ་བར་དེ་གི་དེ་ཚེ་ཐུབ་ནས་ལྷ་རྣམས་ཀྱི་དེ་གི་མཆིས་ཀྱི་རུང་དེ་དེ་གི་ད་འདི་དེའི་སྐབས་ན་དེ་གི་སྟོན་པ་བཅོམ་ལྡན་འདས་ཤཱ་རིའི་བུ་འཁོར་80000དང་བཅས་པ། མོའུ་འགལ་གྱི་བུ་འཁོར་དེ་གི་70000དང་བཅས་པ། སངས་རྒྱས་བཅོམ་ལྡན་འདས་འཁོར་8800000དང་བཅས་པ་མྱ་ངན་ལས་འདས། དབང་ཡོད་རྣམས་ཐམས་ཅད་པོ་དེ་གི་མྱ་ངན་ལས་འདས་འདས། ད་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ནི་མེ་ཤི་བའི་དུད་པ་ཙམ་དུ་གྱུར་ཏོ་ཞེས་ཁྱེད་རང་གཙང་རིས་ཀྱི་དེ་གི་ལྷ་དེ་གི་དེ་ཚེ་བསྐལ་པར་ཐུབ་པ་རྣམས་ཀྱི་མཆིས་ཁྱེད་རང་དུས་དེ། དེ་ནས་ཉན་ཐོས་འོད་སྲུང་ཆེན་པོ་ལ་སོགས་པ་དགྲ་བཅོམ་དེ་གི་500ལ་གཅིག་གི་མ་ཚང་བ་རྣམས་ས་ར་འདས་ཡིན་ནི། དེའི་སྐབས་ན་དེ་གི་དེ་འདི་ཀུན་དགའ་བོ་དེ་རྒྱུན་ཞུགས་ཟིག་ཡིན་ནི་རེད། དེ་གི་དེ་ཀུན་དགའ་བོ་དེ་གི་གྲྭ་བ་མ་ཆད། དེའི་ཕྱིས་སུ་དེ་ཀུན་དགའ་བོ་ལ་དྲང་སྲོང་འོད་སྲུང་ཆེན་པོས་སྐྱོ་བ་བརྒྱད་ལ་སོགས་པ་བྱས། དེ་ནས་ཀུན་དགའ་བོ་སྐྱོ་བ་ཆེན་པོ་སྐྱེས་ཁྱེད་རང་ནི་ཉིན་མཚན་བར་མེད་དུ་དེ་གི་ད་འདི་དེ་གི་བསམ་གཏན་ལ་དེ་གི་དེ་བསླབ་པར་བྱས་ནི་དེ་གི་དགྲ་བཅོམ་པའི་གོ་འཕང་ཐོབ་ནི། དེ་གི་ད་འཇིག་རྟེན་གི་ཁམས་དུ་ན་དགྲ་བཅོམ་500དེ་ཉི་མ་ལྷག་བོ་ནི་རེད། དེ་གི་དེ་དགྲ་བཅོམ་500བོ་དེ་དེ་གི་ས་ར་འདས་ཡིན་ནི་དེ་གི་བཀའ་བསྡུ་བྱས་དུས་དེ་དེ་སྒྲ་གཅན་འཛིན་ཨ་དེ་ད་མ་སྐྱེས་དགྲ་གི་ནི་དེ་གི་ད་ཁོའི་དེ་གི་ཡོན་བདག་བྱེད་རྩིས་དེ་གི་ད་དེ་རྒྱལ་པོའི་ཁབ་གི་ལོ་མ་བདུན་པའི་རི་ཕུག་ཟེར། དེ་གཙུག་ལག་ཁང་བཞེངས་ནི། དབྱར་གནས་འཚོགས་ནི་དེ་གི་དབྱར་དེ་གི་ད་ཆུ་དབྱར་གནས་དེ་གི་ཆུ་སྟོད་ཟླ་བ་ལ་འོ་ཚེས་16ལ་འོ་ཟེར་ནི་ན་དེ་གི་དེ་འདི་དེ་གི་འདི་དབྱར་སྔ་མ་རེད། དེ་གི་ཆུ་སྟོད་ཟླ་བའི་དེ་གི་ཚེས་16དབྱར་སྔ་མ་ཁས་བླངས་ད་དེ་དེའི་དེ་གི་དབྱར་སྔ་མའི་གསོ་སྦྱོང་གསུམ་པ་ཅན་པོ་རེད། གསོ་སྦྱོང་གསུམ་པ་ཅན་པོ་དེ་དེ་གི་ནམ་ཁེལ་གོ་རེད་ཟེར་དུས་དེ་གི་གྲོ་བཞིན་ཟླ་བ་དེ་ཟླ་བ་བདུན་པའི་དེ་གི་དེ་ཚེས་30ཐམ་པ་ཁེལ་གོ་རེད། བོད་ཟླ་བདུན་པའི། དེ་དེའི་ཉིན་པར་ཅན་པོ་དེ་ད་དེ་གི་དེ་དེ་བཀའ་བསྡུ་དང་པོ་དེ་འགོ་བཟུང་ནི་རེད། དེ་གི་ད་དེ་དེ་གི་དེ་དེ་རེད། ད་བཀའ་བསྡུ་བྱེད་ལུགས་དེ་དེ་སུའི་ལོ་རྒྱུས་ཆེ་ག་ད་གི་ཆེ་འདི་ཚོ་དེ་མོ་མི་བཤད། དེ་གི་རྒྱས་པར་དུ་ཁྱེད་རྣམ་པས་དེ་གི་ལུང་ཕྲན་ཚེགས་གི་ནང་གཟིགས། དེ་གི་ལུང་ཕྲན་ཚེགས་གི་ནང་ན་འདིའི་ལོ་རྒྱུས་དེ་ཧ་ཅང་དེ་གི་ཞིབ་མོ་ཡི་དེ་གི་བཤད་དོ་ནི་རེད། བམ་པོ་58གི་ནང་ང་དུ་ད་ནི་དེ་གི་ད་དེ་དེ་མན་ཆད་ནི་དེ་གི་ཧ་ཅང་མང་ནི་རེད། དེ་གི་དེ་ལྟར་གོ་གི་དང་ནི་དེ་གི་ཅུང་ཟད་ཅུང་ཟད་དེ་དེ་གི་དེ་དཔེར་ན་དེ་གི་སྡེ་གི་ཆོས་འབྱུང་གི་ནང་འདྲ་འདྲ་དང་ནི་དེ་གི་དེ་བཀའ་བསྡུ་གི་དེ་གི་ཕྱི་ཚུལ་དུ་དེ་གི་དེབ་ཐེར་སྔོན་པོ་ད་དེབ་ཐེར་སྔོན་པོ་ནང་ན་ཆི་ཟིག་ག་ཅང་མེད་གི། ད་ནི་དེ་འདྲ་འདྲ་དང་ནི་ཁྱད་པར་དུ་བུ་སྟོན་ཆོས་འབྱུང་དེ་འདི་ཚོའི་ནང་ང་ལྟོས་ད་ནི་བཀའ་བསྡུ་དེ་གི་ཕྱི་ཚུལ་དུ་སོགས་དེ་གི་ཅུང་ཟད་དེ་དེ་གི་ཡོད་དེ། དེ་གི་དེ་ཕྱི་པའི་རྣམ་གྲངས་འདྲ་བོ་དེ་གི་བཤད་རྒྱུ་དེ་དེ་གི་གསོལ་གཉིས་གི་ལས་གི་དེ་གི་དགེ་འདུན་པ་ཐམས་ཅད་གི་གསོལ་བ་དང་དེ་གི་གཉིས་གསོལ་བ་དང་ནི་གཉིས་དེ་དག་གསོལ་བ་དང་ནི་དེ་གི་ལས་གཅིག་བརྗོད་དུ་ནི་གསོལ་བ་དང་གཉིས་ཀྱི་ལས་གི་ཡ་ར་དེ་གི་བྱེད་པ་པོ་ཉིད་དུ་བསྐོས་ཡི་ཁྱེར་འོང་ནི་དེ་གི་དགེ་འདུན་པ་ཐམས་ཅད་གི་དེ་གི་ཀུན་དགའ་བོ་དང་པོ་དེ་གི་མདོ་སྡེ་དང་པོ་དང་མདོ་སྡེ་གཉིས་པ་གཉིས་ཀ་བཏོན་ནི། དེ་ནས་དེ་གི་དེའི་རྗེས་གི་དེ་གི་ད་འདི་འོད་སྲུང་ཆེན་པོ་ཡང་དེ་གི་དེའི་ཁྱེར་འོང་ནི་དེ་གི་ད་འདི་གནས་བརྟན་དེ་གི་ཉེ་བར་འཁོར་ཡ་ར་དེ་གི་དེ་གདན་བཏིང་བ་ལ་བཞུགས་གི་ཁྱེར་འོང་གསོལ་གཉིས་གི་ལས་གི་བསྐོས་ཡི་ཁྱེར་འོང་དེའི་དེ་གི་འདུལ་བའི་ལུང་ཡོངས་སུ་རྫོགས་པ་དག་ཅིག་བཏོན་ནི་ནི་མི་མཐུན་པ་གང་ཡང་མ་བུད་དེ་ཐམས་ཅད་པོ་དེ་གི་མཐུན་པ་འབའ་ཞིག་གྱུར་སོང་ནི། དེ་ནས་དེ་གི་ད་ལ་ལ་གི་ཟེར་ན་དེ་གི་དེ་འདི་འོད་སྲུང་ཆེན་པོ་དྲི་བ་དྲིས་ལན་ཟིག་མ་གཏོགས་ནི་མི་མངོན་པ་བསྡུས་པའི་དེ་གི་ཁུངས་ནི་མ་རེད་ཡང་ཟེར་རེད། དེ་གི་ལ་ལ་གི་ཟེར་ན་དེ་གི་འོད་སྲུང་ཆེན་པོ་དེ་གི་ལུང་མ་མོ་དེ་གི་བསྡུས་ནི་རེད། མ་མོ་ཟེར་རྒྱུ་དེ་དེ་གི་མངོན་པའི་མིང་གི་རྣམ་གྲངས་ཟེར་དེ་ད་ཕྱི་ན་འདུལ་བ་གི་ ནང་ན་འདུལ་བ་ལུང་མ་མོ་ཟེར་རྒྱུ་ཡོད་ཡོད་རེད། ད་ནི་ད་ལྟ་མ་མོ་ཟེར་དུས་གཙོ་བོ་དེ་གི་ཅིག་དེ་གི་དྲན་པ་ཉེ་བར་བཞག་པ་བཞི་ལ་སོགས་པ་དེ་ཚོའི་གྲྭ་མོ་དེ་དེ་གི་བསྡུས་ནི་ཡིན་ཟེར། ད་དེར་གི་ཟིག་བཤད་དེ་དེ་འདི་དེ་གི་དེ་མངོན་པའི་སྡེ་སྣོད་དུ་བསྡུས་ནི་ཡིན་ཟེར་ཀྱང་དེ་མོ་བཤད་དེ། དེ་འདི་གི་ཅིག་གི་དེ་གི་དེ་མངོན་པའི་སྡེ་སྣོད། མངོན་པའི་སྡེ་སྣོད་དུ་མ་བསྡུས། མངོན་པ་ཟེར་གྱི་ཐ་སྙད་དེ་དེའི་ཕྱིས་སུ་དེ་གི་བྱུང་ནི་རེད་ཟེར་དེ་མོ་ཟེར་ནས་ཡོད་དེ། དེ་ཡིན་གྱི་པོ་འདུལ་བ་རང་གི་ནང་ན་སངས་རྒྱས་ཀྱི་བཀའ་སངས་རྒྱས་བཞུགས་དུས་ཀྱི་དེ་གི་བཀའ་གི་ནང་ན་ཆི་ཟེར་ཡོད་གི་ཟེར་དུས་དེ་འདིའི་དེ་གི་ཆོས་བཞིན་འདུལ་བ་བཞིན་མཛད་པར་ཞུ་ཟེར། མངོན་པ་ཟེར་མེད་ག་ཟེར་དེ། གལ་ཏེ་ཡོད་ན་སྡེ་སྣོད་གསུམ་དུ་དེ་གི་ཟེར་དགོས་དེ། ད་ཆོས་བཞིན་ཟེར་ན་མདོ་སྡེ་བཞིན་ཟེར་གྱི་པོ་རེད་ཟེར། དེ་གི་འདུལ་བ་བཞིན་ཟེར་དེ་ཁིར་ག་འདུལ་ལུང་སྡེ་བཞི་གི་ནང་ན་ཆི་གི་བཤད་དོ་ན་ཕྱི་ཁ་ལ་སོགས་པ་ད་ལྟ་གང་དེ་གི་དེ་མཐུན་མི་མཐུན་གི་ལས་གང་བརྗོད་ནས་ན་ཆོས་བཞིན་འདུལ་བ་བཞིན་མཛད་དགོས་དེ། མདོ་སྡེ་དང་འདུལ་བའི་ནང་ན་ཆི་ཟིག་བཤད་དོ་ན་དེ་ལྟར་དུ་དགོས་ཟེར་བཞག་དུས་དེ་དེ་གི་ད་མངོན་པ་དེ་དེ་གི་དེའི་སྐབས་ན་དེ་གི་ད་ཆི་ཟེར་རྒྱུ་རོ་མེད་ནི་རྟགས་ཟེར་གོ་ནི་ར། ད་མ་བསྡུས་ནི་རྟགས་འདྲ་བོ་ཅིག་སྡེ་སྣོད་ད་དེ་མོ་ཟིག་ག་དེ་གི་བཤད་དེ། ད་དེ་སེ་དྲང་མོ་རང་ང་དེ་གི་བཤད་རང་ང་བཤད་དགོས་རེད། དེ་ཐམས་ཅད་གི་དེ་གི་དེ་དེའི་སྟེང་ང་དེ་རྩོད་པ་ཡིན་ན་ཉན་གོ་ད་དེ་མོ་ཟིག་ད་བཀའི་བསྡུ་བ་དང་པོ་དེ་དག་བྱས་ནི་རེད་ཟེར། བྱས་པའི་ཚེ་ལྷ་རྣམས་ཀྱིས་ནི་བསྟོད་ཚེ། ད་ཐམ་ལྷ་རྣམས་ཀྱིས་བྱས་ནི་རེད། དེའི་སྐབས་ན་ཡང་ལྷ་རྣམས་ཀྱི་དེ་གི་ལྷ་འཕེལ། ལྷ་མ་ཡིན་འགྲིབ་ལ་སོགས་པ་དེ་གི་དེ་མིའི་འཇིག་རྟེན་ཐམས་ཅད་དུ་བདེ་ཞིང་ལོ་ལེགས་པར་གྱུར། ལྷ་དང་མི་རྣམས་བདེ་བའི་གནས་སོ་ཟེར། དེ་ལྷ་དང་མི་ཐམས་ཅད་ཡང་བདེ་བ་ཕུན་སུམ་ཚོགས་པ་ཆར་ཆུ་དུས་སུ་འབབ་པ་ལ་སོགས་པ་དེ་མོ་བྱས། དེ་ནས་ཉན་ཐོས་འོད་སྲུང་ཆེན་པོ་ཡང་དེ་གི་དེ་མྱ་ངན་ལས་འདས་ཡིན་ནོ་དེ་གི་དེ་འདི་ད་དེ་ཟུར་ངོ་མ་རེད། ཧ་ར་བྱ་རྒོད་སྤུངས་རི་ག་ར་དེ་རྒྱལ་པོའི་ཁབ་ག་ར་ཤར་ཕྱོགས་ས་ཡི་ཐག་རིང་བོ་འགྱོ་དགོས་ནི་མ་རེད། དེ་གི་དེ་ཡར་སོང་དུས་དེ་དེ་ན་རི་བོ་བྱ་རྐང་ཟེར་གྱི་སོ་ག་དེའི་རི་རྩེ་མོ་གསུམ་ཡོད་ཚེ་དེ་གི་བྲག་བར་ནས་སྐུ་མྱ་ངན་ལས་དེ་གི་དེ་འདས་ཡིན་ནོ། སྐུ་གདུང་དེ་གི་མེར་དེ་གི་བྱིན་གྱིས་བརླབས། དེ་ལྟར་གྱི་བྱས་ཡིན་ནོ། དེ་གི་ད་ལྟ་བྱས་ཏེ་ས་ནག་དགྲ་དེ་གི་འདི་མ་སྐྱེས་དགྲ་དེ་གི་ཁོའི་སྐུ་གདུང་ལྟ་བུར་འདོད་གི་ཟེར་ནས་ན་དེ་གི་འདི་ཁོའི་སྐུ་འདས་ཁྱེད་ད་ནི་ཁོའི་སྐུ་གདུང་དག་ཞིག་སྟོན་ཟེར། དེ་ལྟར་གྱི་ཁོང་རིག་གི་དེ་གི་ལུང་བསྟན་དང་བཅས་པ་ཡིན་ནོ། ཉན་ཐོས་འོད་སྲུང་ཆེན་པོ་དེ་གི་འདས་སོང་། ད་ལྟ་ཟེར་སྐྱེ་དེ་སྟོན་པའི་གཏད་རབས་ཆི་ག་བཤད་དང་དུས་དེ་གཏད་རབས་དང་པོ་དེ་དེ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཡོངས་སུ་རྫོགས་པ་གཏད་ས་དེ་སངས་རྒྱས་བཅོམ་ལྡན་འདས་འདིའི་ར་འདི་འོད་སྲུང་ཆེན་པོ། སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ན་ལུང་བསྟན་ནི་ནི་ཁྱོད་དེ་གི་དེ་འོད་སྲུང་ཆེན་པོ་ལ་ལུང་བསྟན་ནི་ནི་ཁྱོད་ཀུན་དགའ་བོ་དེ་དེ་གི་དགྲ་བཅོམ་ཐོབ་སྐབས་ཞོག་དེའི་བར་དུ་ཀུན་དགའ་བོ་ཡར་སྐྱེད་སྲིང་བྱས་ནི་དེ་ནི་ཀུན་དགའ་བོ་ལ་བསྟན་པ་གཏོད་ཟེར། ཀུན་དགའ་བོའི་བསྟན་པ་དེ་དེ་གི་དེ་དེ་གི་ད་འདི་ཤ་ཉེ་གུ་ཅི་ན་དེ་གི་དེ་གཏད་དགོས་རེད་ཟེར། དེ་མོ་གི་དེ་གི་ད་སངས་རྒྱས་ཀྱི་དེ་གི་ཞལ་ཏ་མང་དུ་གསུངས་པ་དེ་དེ་སོ་ལུང་ཕྲན་ཚེགས་ཀྱི་ནང་ན་ཡོད་ཀྱི་དེ་རེད། དེ་ནང་བཞིན་དུ་དེ་གི་ད་འདི་དེའི་ལོ་དེ་ལ་དེ་གི་ད་འོད་སྲུང་ཆེན་པོ་མྱ་ངན་ལས་འདས་ནས་ནི་དེ་གི་ད་ཀུན་དགའ་བོ་ལ་དེ་གི་བསྟན་པ་གཏད་བཞག་ན། འོ་ད་དེ་མོ་ཟིག་རེད་ཡ། དེ་གི་བདེ་བའི་དེ་གི་གནས་སོ་ཟེར་ཡོད་གི། ད་དེ་རང་སོ་དེའི་ཕྱོགས་ཕྱོགས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུའི་འཇིག་རྟེན་པ་ཐམས་ཅད་ཀྱི།